ནས་མ་བཅོམ་པ་དེ་སྲིད་དུ་གཉིད་ཡང་མ་ཁུག་པ་བྱས་ཏེ་ཟས་ཡང་མ་ཟ་དེ་འདྲ་ཆགས་ཀྱི་རེད། དེ་ག་རེ་ཟེར་ན་དགྲ་དེ་ཐ་མལ་པའི་དགྲ་བོ་ཆུང་ཆུང་ཅིག་མ་གཏོགས་དགྲ་བོ་ཆེན་པོ་གང་ཡང་མ་རེད། ཁོས་གལ་སྲིད་གནོད་བྱས་པ་ཡིན་ན་ཚེ་འདི་ལ་ལུས་སེམས་ལ་ཕྲན་བུ་ཙམ་གྱི་གནོད་བྱས་མ་གཏོགས་ཞེས་པ་ནི་སྐྱེ་བ་གཏན་གྱི་འདུན་མ་ལ་སོགས་པ་དེ་ཚོ་ལ་གནོད་བྱེད་ཐུབ་ཀྱི་མ་རེད། དཔེར་ན། ཤི་ཚར་སོང་ན་སྐྱེ་བ་ཕྱི་མ་ལ་ཁོ་གནོད་བྱེད་ཐུབ་ཀྱི་མ་རེད་བ། གནོད་བྱེད་ག་གེ་མེད་པ་རང་གིས་བཟོད་པ་སྒོམ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཁོ་ངན་སོང་དུ་མར་གཏོང་ཐུབ་ཀྱི་མ་རེད། ག་གེ་བྱེད་ཐུབ་ཀྱི་མ་རེད་བ། ད་ལྟ་ཉོན་མོངས་པའི་དགྲ་བོ་རང་གི་སྙིང་ལ་གནས་ཆགས་ནས་བསྡད་དེ་ཁྱེད་དེ་ཡིན་ན་སྐྱེ་བ་དེ་ལ་གནོད་བྱེད་ཀྱི་ནི་སོ་སོ་མི་འདོད་པ་རྣམ་པ་སྣ་ཚོགས་དང་འཕྲད་རུ་བཅུག་པ་རེད་བ། འཕྲད་རུ་བཅུག་མཁན་དེ་ཉོན་མོངས་པ་གིས་བཟོས་པ་རེད་བ། ད་སོ་སོ་མི་འདོད་པ་མང་པོ་ཅིག་དང་འཕྲད་བཅུག་མཁན་དེ་ཡང་དེས་བཟོས་པ་རེད་བ། ད་མཐའ་བཞི་ཤི་ནས་ནི་སྐྱེ་བ་གཏན་གྱི་འདུན་མའི་བར་དུ་བས་གནོད་བྱེད་ཀྱི་ནི་ཚེ་རབས་ནས་ཚེ་རབས་བར་དུ་རང་གི་སྙིང་ལ་གནས་ཆགས་ཀྱི་བསྡད་ནས་གནོད་བྱེད་མཁན་དེ་ལ་ཨ་ནི་ཁོ་སོ་སོ་རང་གིས་ཁོ་ལ་བས་ང་རྒྱལ་ཆེན་པོ་བྱེད་ཀྱི་ནི་དམག་ཐོག་ལ་མ་སོང་ན་ཐབས་ཀྱི་ནི། ཨ་ནི་ངེས་པར་དུ་ཡང་བཅོམ་པ་ཅིག་མ་བྱས་པ་ཡིན་ན་ཨ་ནི་རང་གི་བློ་ཞན་པ་ཞེ་དྲག་ཞན་པ་ཡིན་པ་རེད་ད། ཉོན་མོངས་པ་ལ་རང་གིས་ཐོབ་མ་ཐུབ་པ་ཡིན་ན་རང་གི་སྐྱོ་པོ་ཞེ་པོ་ཅིག་ཆགས་པ་ཡིན་པ་རེད། ང་རྒྱལ་བསྡོམས་ནས་དེ་མ་བཅོམ་པར་གཉིད་མི་འོང་ཟེར། གཉིད་ཁུག་མ་རེད། ཁོ་མ་བཅོམ་གྱི་བར་དུ་ཨ་ནི་གཉིད་མི་ཁུག་པ་བྱས་ནས། ཏོག་ཙམ་ཅིག་བསྡད་ཀྱི་རེད་ཟེར། རང་གཞན་འཆི་བའི་སྡུག་བསྔལ་གཅོད་པའི་ཉོན་མོངས་དག། གཡུལ་ངོར་མངའ་གསོལ་ནད་ཀྱིས་གཞོམ་པར་འདོད་པ་ཡང་ཟེར། དཔེར་ན་རང་གཞན་འཆི་བ་ཟེར་མཁན་དེ། སེམས་ཅན་ཡིན་ན་ཁོ། དཔེར་ན་ང་རང་ཚོ་ཕྱི་རོལ་གྱི་དགྲ་དེ་འདྲ་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་འཆི་བ་རེད། རང་བཞིན་གྱིས་ཁོ་མི་རྟག་པ་རེད། རང་བཞིན་གྱིས་ཁོ་ཉོན་མོངས་པའི་དབང་དུ་སོང་བ་རྐྱང་རྐྱང་རེད་མ་གཏོགས། ཁོ་ལ་སྟོབས་གཞན་མ་ག་གེ་ཡོད་མ་རེད་པ། ཁོ་རང་རང་ལས་ངན་གྱི་དབང་གིས་རང་དབང་མེད་པ་བྱས་ནས་སོ་སོ་རང་ལ་གནོད་བྱེད་ཁ་ཡོད་པ་རེད། ཁོ་ལ་དབང་ཆ་ཁྱོན་ནས་ཡོད་མ་རེད། ལས་ངན་གྱི་དབང་དུ་འཆི་བ་ཅིག་དབང་དུ་སོང་བ་ཅིག་རེད། དེ་ཡང་ཁོ་རང་རང་བཞིན་གྱིས་བས་ཉི་མ་གཅིག་འཆི་འགྲོ་གི་རེད། སོ་སོ་ཡིས་གནོད་མ་བྱས་པ་ཡིན་ནའི་ཁོ་རང་བཞིན་གྱིས་ཤི་ཡའི་དུས་ཚོད་ལ་སླེབས་ཉིན་ཀ་དེ་ཁོ་ཤི་འགྲོ་ཡས་ཀྱི་དེ་ཆོས་ཉིད་རེད་བ། ཁོ་ཤི་འགྲོ་གི་རེད་བ། དེ་ཡིན་ཙང་རང་གཞན་འཆི་བའི་སྡུག་བསྔལ་གཅོད་པའི་ཉོན་མོངས་དག་ཟེར་ཏེ་སེམས་ཅན་སྤྱིར་བཏང་ནས་བས། སོ་སོ་རང་གི་བསད་ཁ་འགྲོ་བ་དེ་འདྲ་མ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འཆི་བའི་གི་ནི་སེམས་ཅན་རེད། དེ་ཡང་དེ་ནི་སྡུག་བསྔལ་རྣམ་པ་སྣ་ཚོགས་དང་ལྡན་པ་དེ་ནི་ཉོན་མོངས་པ་དག་ཟེར་ཏེ་སེམས་ཅན་དེ་ཚོ་ཤིན་ཏུ་ཉོན་མོངས་པ་དང་ཤིན་ཏུ་སྡུག་བསྔལ་བ་ཅིག་རེད་ཟེར། གཡུལ་ངོར་མངའ་གསོལ་ནད་ཀྱིས་གཞོམ་པར་འདོད་པ་ཡང་ཟེར། ད་གཡུལ་ངོ་ཟེར་ཏེ་ང་རང་ཚོ་ཕན་ཚུན་ནི་ཤོག་ཁ་ཤོག་ཁ་བྱེད་ཀྱི་ནི་དགྲ་འདྲ་མིན་ཅིག་མཛད་པ་ཡིན་ན། དགྲ་འདྲ་མིན་ཅིག་མཛད་པ་ཡིན་ན་ཕ་རོལ་པོ་ཕ་རོལ་པོའི་སྟོབས་ཤུགས་ཁོ་རང་རང་བྱེད་ཀྱི་ནི་ཁོ་ག་ཚོད་སྟོབས་ཤུགས་ཡོད་ཡོད་ཀྱི་བང་སྒྲིག་སླེབས་འོང་ནི་མཛད་ཀྱི་རེད། དེ་བྱུང་དེ་བྱུང་བ་ནི་བང་སྒྲིག་བསྡད་ཀྱི་ནི་ཁོ་ཕམ་ཐུབ་པ་བྱེད་ཀྱི་རེད། ཕ་རོལ་པོ་ཕ་རོལ་པོ་ཚུར་ཕམ་ཐུབ་པ་ཅིག་བསམ་བློ་གཏོང་གི་རེད་བ། དེ་ཡང་དེ་ནི་ནད་ཀྱིས་གཞོམ་པར་འདོད་པ་ཟེར་ཏེ་བཙན་ཐབས་སུ་བས་གཞོམ་པར་འདོད་པ། སོ་སོ་དེ་བས་ཁ་གཏད་ལ་བཅག་བྱས་ནས་ཁ་གཏད་ལ་ལོངས་བྱས་ནས་ཁོ་བཙན་ཐབས་སུ་མར་མནན་དགོས་བསམ་བསམ་འདྲ་མི་བྱེད། བཙན་ཐབས་སུ་ཁོ་རང་དབང་དུ་བསྡུ་དགོས་བསམ་བསམ་འདྲ་མི་བྱེད། འོ་དེ་འདྲ་དྲན་དེ་ཁྱེད་གཡུལ་ངོར་མངའ་གསོལ་ཟེར། མངའ་ཟེར་དེ་དཔེ་ཆ་ཁ་ཤས་ཁ་ཤས་ན་དར་ཟེར་འདུག་ཁ་ཤས་ཁ་ཤས་མངའ་ཟེར། ཁ་ཤས་ཁ་ཤས་ན་སྔོན་འཇུག་ལ་ཡང་མ་བརྒྱབ་བཞག་གི་འདུག་འགའ་ཤས་འགའ་ཤས་ལ་སྔོན་འཇུག་ལ་འ་བརྒྱབ་བཞག་གི་དེ་འདྲ་འདུག་འགའ་ཤས་འགའ་ཤས་ལ་སྔོན་འཇུག་ཁྱོན་ནས་མེད་པ་བྱས་བྱས་ནས་ས་ད་ད་ད་ཟེར་མཁན་ཅིག་འོ་དེ་འདྲ་བརྒྱབ་བཞག་གི་དེ་འདྲ་འདུག་དེ་འདྲ་མི་འདྲ་མང་པོ་ཞིག་འདུག་སྟེ་དེ་དག་ཆེ་ཤོས་ཡིན་པ་འདྲ། གཡུལ་ངོར་མངའ་གསོལ་ཟེར་ཏེ་ང་རང་ཚོ་གོང་དུ་བཤད་པ་ནང་བཞིན་བྱས་ནས་སེམས་ཀྱི་པདྨའི་ཚལ་དུ་མངའ་བ་ཡིས་ཟེར་གྱི་འདུག་བ། སེམས་ཀྱི་པདྨའི་ཚལ་དུ་མངའ་བ་ཡིས་ཟེར། དེ་ནང་བཞིན་བྱས་ནས་མངའ་ཟེར་ཏེ་ཚར་དུ་དངར་བ་ཟེར། འོ་དེ་ཟེར་ནས་དེ་འདྲ་ཞིག་ལ་གོ་ནོ་ཡག་ཡོད་མི་རེད། གཡུལ་ངོར་མངའ་གསོལ་ནད་ཀྱིས་གཞོམ་པར་འདོད་པ་ཟེར་ཏེ་བཙན་ཐབས་སུ་ཁོ་གཞོམ་པར་འདོད་པ། བཙན་ཐབས་སུ་དབང་དུ་བསྡུ་འདོད་པ། འོ་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། མདའ་དང་མཚོན་གྱིས་ཕོངས་པའི་སྡུག་བསྔལ་ཁྱད་བསད་ནས་ཟེར། ཁོ་དཔེ་བཙན་ཐབས་སུ་དམག་འདྲ་མི་ཅིག་རྒྱག་བྱས་ནས་ཁོ་དབང་དུ་བསྡུ་དགོས་བསམ་བསམ་འདྲ་མི་བྱེད་པ་ཡིན་ན། ད་ན་མདའ་དང་རྡོ་དང་མཚོན་ཆ་ག་ཚོད་ཅིག་ནས་བས་ཆར་པ་ཕོག་ནང་བཞིན་བྱས་ནས་བབས་འོང་གི་འདུག་ན་ཡང་སྡུག་བསྔལ་ཁྱད་གསོད་བྱེད་བྱས་ནས་སོ་སོ་སྲོག་འགྲོ་གི་འདུག་ན་ཡང་བས་བློས་གཏོང་བྱེད་བྱས་ནས་ཁོ་དབང་དུ་བསྡུ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། དཔེར་ན། རྒྱལ་ཁབ་ཡི་དམག་ཡིན་ནའི་འདྲ། ཤོག་ཁ་ཡི་དམག་ཡིན་ནའི་འདྲ། སོ་སོ་རང་ནི་མཚོན་དང་མདའ་དང་དེ་ཚོ་ཅིག་ལ་ཞེད་དུ་ཡོད་ན། དེ་ཚོ་ཕོག་མི་ཡོང་བསམ་བསམ་འདྲ་མི་ཞེད་པ་ཡིན་ན་ཕ་རོལ་པོ་དབང་དུ་བསྡུ་ཡས་སེམས་ད་རེ་བསྡུ་ཐུབ་ཡ་ཡོད་མ་རེད་པ། མཚོན་གྱིས་ལས་མར་འཆང་གིས་འགྲོ་དགོས་རེད་པ། ཁོ་མཚོན་གྱིས་ལས་མཚོན་ག་ཚོད་འཕང་གི་འདུག་ན་ཡང་འཕང་རུ་བཅུག་བྱས་ནས་ཅི་བྱས་ན་ཁོ་མཚོན་འཕང་བྱས་ནས་ཤི་གི་རེད། དེ་ཡིན་ན་ཡང་ཤི་ན་ཡང་ཐབས་ཟད་པ་རེད་བསམ་བསམ་འདྲ་མི་ཅིག་དང་། ཡང་ན་ནི་མཚོན་ལས། དེ་ནས་འཇགས་བྱས་བྱས་ནས་སོ་སོ་དབང་དུ་བསྡུ་ཐུབ་པ་ཡོང་གི་རེད་བསམ་བསམ་འདྲ་མི་བྱས་བྱས་ནས་བས་མི་ཚང་ནས་འཆང་འགྲོ་བཞིན་རེད་བ། འོ་དེ་ཚོ་འཆང་བྱས་ནས། མདའ་དང་མཚོན་གྱིས་ཕོངས་པའི་སྡུག་བསྔལ་ཁྱད་བསད་ནས་ཟེར། ད་མདའ་དང་རྡོ་དང་མཚོན་ལ་སོགས་པ་ད་རེས་སང་ཉིན་ཡིན་ན་ད་མདའ་དང་རྡོ་ཟེར་དང་དེ་ཚོ་ད་ཡོང་མ་རེད། ཡིན་ནའི་དེ་ནས་མེ་ཤུགས་འཕུར་མདའ་ལ་སོགས་པ་དེ་ཚོ་འཕེན་ཡོད་རེད་བ། དེ་འདྲ་འཕང་གི་འདུག་ནས་སོ་སོ་སྡུག་བསྔལ་ཁྱད་གསོད་བྱས་བྱས་ནས་མ་འགྲོ་ན་ཨ་ནི་དོན་དག་འགྲུབ་ཡ་ཁྱོན་ནས་ཡོད་མ་རེད་བ། དོན་དག་སྒྲུབ་པར་བྱེད་པ་ལ་ངེས་པར་དུ་ཡང་ནི་མཚོན་ཆ་ལ་མི་ཞེད་པ་ཅིག་དགོས་ཀྱི་རེད་པ། མཚོན་ཆ་ལ་མི་ཞེད་པ་ཅིག་དང་ཤི་རྒྱུ་ལ་མི་སྐྲག་པ་ཅིག་ཤི་རྒྱུ་ལ་སྐྲག་བསྡད་ཡོད་ན་ཁོ་དམག་མི་དྲངས་ནས་ཕུད་ཕུད་ཀྱི་རེད་པ། དམག་མི་དཔེར་ན་རྒྱལ་ཁབ་ཕན་ཚུན་དམག་བྱེད་པ་དེ་འདྲ་ཡིན་ན་ཤི་རྒྱུ་ལ་ཏོག་ཙམ་སྐྲག་ནས་ཕྱིར་འཐེན་ཤོར་བ་ལ་སོགས་པ་དམག་གི་ལས་ཕྱིར་འཐེན་ཤོར་བ་བྱེད་པ་ཡིན་ན་ཁོ་དེ་གཉིས་ཀ་དེ་ཐར་པ་ཡིན་ན་རྗེས་མ་བསད་བཞག་གོ། རྗེས་མ་ཁོ་ཁྱོན་ནས་ཉར་གོ་མ་ཕར་བསད་བཞག་གོ། ད་གང་ལྟར་ཀྱང་ཞེད་ཀྱི་ཡོད་ན་ཡང་ཞེད་ཀྱི་མེད་མདོག་མདོག་ཅིག་དང་། ང་ནི་དེ་ནས་སྲོག་ལ་བརྩི་གི་ཡོད་ན་ཡང་སྲོག་ལ་བརྩི་གི་མེད་མདོག་མདོག་བྱས་ནས་ང་འགྲོ་གི་ཡིན་ཟེར་ནས་བས་སྔོན་ལ་ཤོར་ཐུབ་པ་ཅིག་དགོས་ཀྱི་རེད་པ། ད་རེས་དམག་མི་དེ་འདྲ་ཅིག་ཤོར་མ་ཐུབ་ན་དམག་མི་དྲངས་ནས་ཕུད་བཞག་གི་རེད། ནང་བཞིན་དང་པོ་ལམ་སང་མ་ཕུད་ན་ཡང་རྗེས་མ་ཕུད་བཞག་གི་རེད། འོ་དེ་འདྲ་བྱས་བྱས་ནས་སྡུག་བསྔལ་ཁྱད་གསོད་བྱེད་ཐུབ་དགོས་རེད་ཟེར། དོན་མ་གྲུབ་པར་ཤི་ཆོག་འཇལ་བར་མི་བྱེད་ན་ཟེར། སོ་སོའི་དོན་དག་དེ་མ་འགྲུབ་ཀྱི་བར་དུ། སོ་སོའི་དོན་དག་དེ་ག་རེ་སྒྲུབ་དགོས་རེད་ཟེར་ན་ཕ་རོལ་པོའི་དབང་དུ་བསྡུ་དགོས་རེད་པ། རང་རྒྱལ་བར་བྱེད་གཞན་ཕམ་པར་བྱེད་དགོས་རེད་པ། འོ་དེ་དོན་དག་དེ་མ་འགྲུབ་ཀྱི་བར་དུ་ཨ་ནི་ཕྱིར་འཐེན་རྩ་ནས་ཤོར་ཆོག་གི་མ་རེད་ཟེར། ཕྱིར་འཐེན་ཤོར་གི་མ་རེད་ཟེར། ཕྱིར་འཐེན་ཤོར་གི་མ་རེད། འོ་དེ་འདྲ་ཡིན་པ་ཡིན་ན་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་ཟེར། ད་ད་ལྟ་དེ་ག་རེ་རེད་ཟེར་ན་ང་རང་ཚོ་ནི་སྤྱིར་བཏང་ནི་ཐ་མལ་པའི་དགྲ་བོ་དེ་རེད་པ། ཐ་མལ་པའི་དགྲ་བོ་དེ་ལ་བས་རྒྱལ་བར་འདོད་རྒྱལ་འདོད་ཀྱི་བསམ་པ་དེ་ཀུན་ནས་བསླངས་བྱས་ནས་ཨ་ནི་མདའ་དང་མདུང་དང་མཚོན་ཆ་ལ་སོགས་པ་གང་ག་ཐོགས་ཀྱི་ཡོད་ནའི་ཁྱད་དུ་གསོད་ནས་སོ་སོ་སྲོག་བློས་བཏང་བྱས་ནས་དེ་འདྲ་དབང་དུ་བསྡུ་དགོས་རེད་པ། དབང་དུ་བསྡུས་ནས་བས་ཕྱིར་འཐེན་མི་བྱེད་པ་རེད་པ། དེ་ལས་ལྷག་ཟེར་བྱས་ནས་འཁོར་བ་ཐོག་མ་མེད་པ་ནས་རང་ལ་གནོད་བྱེད་ཁ་ཡོང་མཁན་གྱི་ད་གནོད་བྱེད་ཡིན་ན་ནི་དགྲ་ཡིན་ན་ནི་གཙོ་བོ་གཙོ་བོ་དེ་ལ་ཐུག་པ་དེ་ཡིན་ཟེར་ན། དགྲ་གི་གཙོ་བོ་དེ་ལ་ཐུག་པ་དེ་ཡིན་ཟེར་ན་དེ་ནི་བརྩོན་འགྲུས་མི་རྩོམ་པ་བྱེད་བྱས་ནས། བརྩོན་འགྲུས་མ་རྩོམ་པ་བྱས་ནས་ལྷོད་ཡངས་བྱས་པ་ཡིན་ན་ད་དེ་ག་ནས་ཡོང་གི་རེད། ཡོང་ཡ་ཁྱོན་ནས་ཡོད་མ་རེད། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་ཟེར། དུས་རྟག་ཏུ་བས་སྡུག་བསྔལ་གྱི་རྒྱུར་གྱུར་པ། དུས་དཔེར་ན་རེ་ཞིག་ཙམ་གྱིས་མ་ཡིན་པ། དུས་དང་རྣམ་པ་ཐམས་ཅད་དུ་བས་སྡུག་བསྔལ་སྟེར་མཁན། སྡུག་བསྔལ་གྱི་རྒྱུར་གྱུར་མཁན། རང་བཞིན་དགྲ་ངེས་ཟེར། ཁོ་རང་བཞིན་གྱི་དགྲ་ངེས་པ་བྱས་པས། དགྲ་ཡིན་པ་ངེས་པ་རེད་མ་གཏོགས་ཁོ་དགྲ་མ་ཡིན་པ་ཅིག་བཟོ་ཡ་ཁྱོན་ནས་ཡོད་མ་རེད་པ། ཉོན་མོངས་པ་ཟེར་མཁན་དེ་ཁོ་དུས་དང་རྣམ་པ་ཐམས་ཅད་དུ་དགྲ་ཡིན་པ་རེད་མ་གཏོགས་ཁོ་དགྲ་མ་ཡིན་པ་ཅིག་བཟོས་བྱས་ནས་གཉེན་ཆགས་ཡ་ཁྱོན་ནས་ཡོད་མ་རེད་པ། སྤྱིར་ཐ་མལ་པའི་སེམས་ཅན་དགྲ་དེ་འདྲ་ཡིན་པ་ཡིན་ན་ཁོ། རྐྱེན་གཅིག་དང་འཕྲད་སོང་ན་ཁོ་དགྲ་མ་ཡིན་པ་ཅིག་འགྱུར་ཡ་ཡོད་རེད། ཉོན་མོངས་པའི་དགྲ་དེ་ཡིན་ན་དགྲ་འགྱུར་ཡ་མེད་ཙང་རང་བཞིན་དགྲ་ངེས་ཟེར་ཡིན་པ་རེད། ཞུ་འདོད་བདག་ལ་དེ་ཟེར། དེ་ལྟ་བུ་ནི་རང་བཞིན་གྱི་དགྲ་ངེས་མཁན་གྱི་ཉོན་མོངས་པ་དེ་ཡིན་ན་རང་ལ་གནོད་ཞེ་དྲག་ཆེན་པོ་སྐྱེལ་བ་རེད། ད་ལྟ་ཡིན་ནའི་ཁོ་བཞག་བཞག་ན་ནི་རང་ལ་གནོད་སྐྱེལ་ཡ་དེ་མ་གཏོགས་ཡོད་མ་རེད་ཟེར། དེ་ཡིན་ཙང་དེ་གཞོམ་པར་འདོད་མཁན་ཡིན་ན་དེ་གཞོམ་པར་འདོད་ནས་ཁོ་མེད་པ་བཟོ་སྙིང་འདོད་ཀྱི་འདུག་ན། བདག་ལ་དེ་སྡུག་བསྔལ་བརྒྱ་ཕྲག་འབྱུང་འགྱུར་གང་གིས་ཀྱང་། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་ཟེར། སྡུག་བསྔལ་བརྒྱ་ཕྲག་མང་པོ་ཅིག་མྱོང་གི་འདུག་ན་མྱོང་རུ་བཅུག་བྱས་ནས་ནི་ཁོ་དང་འཐབ་བྱས་ནས་ཁོ་ལས་རྒྱལ་བར་བྱེད་དགོས་རེད་ཟེར། དེ་ལྟ་བུ་དགྲ་དེ་ཡིན་ན་ནི་ག་རེ་རེད་ཟེར་ན་ཧ་ཅང་ནས་ཡུན་རིང་པོ་ཡི་བར་དུ་རང་ལ་གནོད་བྱེད་པ་དང་། ནི་གནོད་བྱེད་ཡས་དེ་ཡང་གནོད་ཆེན་པོ་ཞེ་དྲག་བྱེད་པ། དེ་ཡང་དུས་རྟག་ཏུ་བྱེད་པ། དེ་ནས་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་བས་དགྲ་བྱེད་མཁན། དེ་ནས་སྡུག་བསྔལ་དེ་ཡང་སྡུག་བསྔལ་བརྒྱ་ཕྲག་མང་པོ་ཅིག་རང་ལ་སྟེར་མཁན། ད་ལྟ་ཐ་མལ་པའི་དགྲ་བོ་དེ་ཡིན་ན་སྡུག་བསྔལ་བརྒྱ་ཕྲག་མང་པོ་སྟེར་ཐུབ་ཀྱི་མ་རེད་པ། ཁོ་སྡུག་བསྔལ་ཆུང་ཙམ་ཅིག་སྟེར་ཐུབ་ཀྱི་རེད། དེ་ཡང་སྡུག་བསྔལ་རེ་རེ་གཉིས་རེ་ཅིག་མ་གཏོགས་བརྒྱ་ཕྲག་མང་པོ་སྟེར་ཐུབ་ཀྱི་མ་རེད་པ། ད་ལྟ་སྡུག་བསྔལ་དེ་ཡིན་ན་ནི་སྡུག་བསྔལ་བརྒྱ་ཕྲག་མང་པོ་རེད་པ། འོ་དེའི་རྒྱུར་གྱུར་པའི་གང་གིས་ཀྱང་ཡི་ཆད་སྒྱིད་ལུག་མི་འགྱུར་ཟེར། ད་དེ་ལ་ཡིད་ཆད་པ་ཅིག་དང་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད་ཟེར། ད་ང་ཐུབ་པ་མི་འདུག་བསམ་བསམ་འདྲ་མིན་བྱས་ནས་རྩོལ་བ་དོར་རྒྱུ་ཡོད་མ་རེད། བརྩོན་འགྲུས་བྱེད་པ་དེ་ཕར་གཡུག་བྱས་ནས་ད་ང་ཁོ་བརླག་ཁེལ་མི་འདུག་བསམ་བསམ་འདྲ་མིན་བྱས་ནས་གཡུག་བཞག་ནས་ལྷོད་ཡངས་གཏོང་རྒྱུ་རྩ་བ་ནས་ཡོད་མ་རེད། ཁོ་ལ་དུས་ནམ་ཡང་ལྷོད་ཡངས་གཏོང་རྒྱུ་ཡོད་མ་རེད། དེ་ཙམ་གྱིས་མ་ཟད་སྒྱིད་ལུག་བྱེད་རྒྱུ་ཡོད་མ་རེད་ཟེར། སྒྱིད་ལུག་བྱེད་བྱས་ནས་ཁོ་སྤེལ་གྱི་ཡིན་སྤེལ་གྱི་ཡིན་ཟེར་ཙམ་གྱིས་མ་གཏོགས་བྱས་པ་དངོས་སུ་ལག་ལེན་མ་བསྟར་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བའི་སེམས་བྱས་ན་ཟེར། ད་དོན་མེད་པའི་མི་ནི་དགྲ་ཡིས་རྨ་སྲོལ་བཏོད་པ་དེ་ཡང་ལུས་རྒྱན་དང་འདྲ་བ་བྱས་ནས་དཔེར་ན་ངོ་བྱས་ནས་དེ་འདྲ་བྱེད་དགོས་རེད་ཟེར། དཔེར་ན་ང་རང་ཚོ་མི་འགའ་ཞིག་འགའ་ཞིག་དཔའ་བོ་རེད་ཟེར་ན་མི་འདུག་དེ་ཚོ་མེ་མདའ་ཐེབས་པ་དང་གྲི་ཐེབས་པ་དང་དེ་འདྲ་བྱེད་པ་དང་འགའ་ཞིག་འགའ་ཞིག་དེ་ནས་ད་རེས་སང་ཉིན་དམག་མི་དྲངས་ནས་ལ་མི་ལོང་བ་བྱེད་མཁན་ཞེ་དྲག་འདུག་བ། མིག་གཉིས་ཀ་མ་མཐོང་བ་དེ་འདྲ་ཞེ་དྲག་འདུག་བ། མིག་གཉིས་ཀ་མ་མཐོང་བ་དེ་ག་རེ་རེད་ཟེར་ན་ཁོ་དངོས་གནས་བྱེད་ཀྱི་ཡིན་ན་སྐྱོན་རེད། མི་ལོང་བ་ཆགས་པ་རེད། ཁོ་རྒྱན་ལ་བརྩི་བ་རེད་བ། རྒྱན་ལ་བརྩི་བྱས་ནས་ང་དགྲ་ཐོབ་ཁ་འགྲོ་དུས་སྐོར་ལ་ཕ་རོལ་པོ་འཇོམས་ཁ་འགྲོ་དུས་སྐོར་ལ་ཨ་ནི་ཕ་རོལ་པོ་གིས་ཚུར་གནོད་བྱེད་བྱས་ནས་མི་ཞ་ར་ཆགས་སོང་ས་རེད་མ་གཏོགས་ཡང་ན་ནི་རྐང་པ་ཆག་པ་དང་ལག་པ་ཆག་པ་དང་དེ་འདྲ་མང་པོ་མཐོང་ཡ་འདུག་བ། དེ་ཚོ་དྲངས་ཏེ་ག་རེ་རེད་ཟེར་ན་རྒྱན་ལ་བརྩི་གི་ཡོད་རེད་མ་གཏོགས་ཨ་ནི་སྐྱོན་ལ་བརྩི་གི་མེད་པ་རེད་བ། ཁོ་སེམས་ཀྱི་སྒོ་ནས་ཕར་བལྟས་ནས་རྒྱན་ཅི་རེད་ཟེར་ན་ཁོ་མི་དཔའ་བོ་ཡིན་པ་དེ་ཧ་གོ་བ་རེད། མི་དཔའ་བོ་ཡིན་པ་དང་མི་བློ་ཁོག་ཆེན་པོ་ཡིན་པ་དང་། ཨོ་དེ་འདྲ་ཅིག་ལ་ངོ་ཡ་གི་ད་རྐྱེན་ཅིག་ལ་ཆགས་ཏེ། རང་གིས་དཔེར་ན་དམག་ཅིག་བཟོས་པ་ཡིན་ན་ང་དམག་དེ་ག་པར་བྱུང་སོང་ཟེར་ང་ཕ་རོལ་པོ་ལ་འཛིང་ཁ་འགྲོ་བྱས་ནས་དམག་བྱུང་བ་རེད་མ་གཏོགས་ད་ག་ཟེ་དམག་བྱུང་བ་མ་རེད་ཟེར། ཨ་མ་ཁམས་པ་ཡིན་ན་ཨ་ནི་དགྲ་ཤ་ལེན་ཁ་འགྲོ་ཡས་དང་ཕར་ཚུར་དགྲ་བོ་ལ་བས་དེ་བྱེད་དེ་གོ་ལ་ཨ་ནི་ཕ་མ་ལ་བུ་སྐྱེས་ནས་ནང་ལ་ཤི་བ་ཡིན་ན་དེ་ནི་བུ་དེ་གོ་མ་ཆོད་པ་རེད། ནང་གི་ཉེ་ས་ན་ཤི་མཁན་བུ་དེ་བུ་གོ་མ་ཆོད་པ་རེད་ཟེར། ག་རེ་རེད་ཟེར་ན་དགྲ་ས་ན་ཤི་བ་ཅིག་དགོས་རེད་ཟེར་ནས་དེ་འདྲ་ཧ་མ་བཤད་སྲོལ་དེ་འདྲ་ཡོད་རེད་པ། དེ་ཚོ་ག་རེ་རེད་ཟེར་ན་ཁོང་ཁྲོ་ཡོང་གི་བཟོས་བཞག་རེད་མ་གཏོགས་ཡག་ད་གས་མ་རེད་པ། དགྲ་ས་ན་ཤི་ཐུབ་པ་ཅིག་དགོས་རེད་མ་གཏོགས་ཉེ་ས་ན་ཤི་རྒྱུ་ཡོད་མ་རེད་ཟེར། བུ་སྤོ་བོ་ཡིན་ན། ཉེ་ས་ན་ཤི་བསྡད་མཁན་དེ་བུ་བུ་མེད་དུ་བྱས་པ་རེད། ཁོ་བློ་སྒོ་མེད་པའི་རྟགས་རེད། དེ་འདྲ་ཟེར་བ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོ་དཔེར་ན་དོན་མེད་དགྲ་ཡི་རྨ་སྲོལ་བཏོད་པ་ཡང་ཟེར། དཔེར་ན་རང་གི་ལུས་ལ་རྨ་འདྲ་མིན་ཅིག་བཟོས་བྱས་ནས་སྐྱོན་འདྲ་མིན་ཅིག་ཆགས་པ་ཡིན་ན་དེ་ལ་ལུས་ལ་རྒྱན་དང་འདྲ་བ་སེམས་བྱེད་ན་ཟེར། རྒྱན་དང་འདྲ་བ་བྱས་ནས་མི་གཞན་ལ་ངོམ་ཡས་ཀྱི་དེ་འདྲ་བྱེད་དགོས་རེད། བོ་ཤོག་བྱས་ཡ། ང་ཡི་རྨ་དེ་ལས་སླ་པོ་མ་རེད་ད་ཟེར། དགྲ་རྫས་ཁ་འགྲོ་བྱས་ནས་རྨ་བྱུང་བ་རེད། ད་ག་ཟེ་རྨ་བྱུང་བ་མ་རེད་ད་ཟེར་ནས་རྒྱན་ནང་བཞིན་བྱས་ནས་པའི་མི་ལ་བསྟན་ཡོང་གི་རེད་ཟེར། རྒྱན་ནང་བཞིན་ཕར་བཞག་བྱས་ནས་དེ་ཀ་ཡིན་ན་དམག་མི་དེ་ཚོ་ལ་ནི་སོ་སོ་དབང་པོ་ལ་སྐྱོན་ཤོར་བ་ལ་སོགས་པ་དང་། དེ་འདྲ་དགྲ་རྫས་ཁ་འགྲོ་ནས་སྐྱོན་ཤོར་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་མི་ཚེ་གཅིག་ལ་གསོད་དགོས་རེད་པས། རྒྱལ་ཁབ་ཀྱི་མི་ཚེ་གཅིག་ལ་གསོད་བྱས་ནས་ཁོ་ལ་གཡོག་པོ་བཞག་རྒྱུ་ཅ་ལག་ག་ཚོད་འགྲོ་དགོས་བྱུང་སོང་ན་དེ་ལ་ཕངས་སེམས་མེད་པ་ཅིག་བཏང་བྱས་ནས། དཔེར་ན་ད་རེས་དམག་མི་སྟོང་ཕྲག་གཅིག་ཙམ་ཅིག་དེ་འདྲ་ནི་རྐང་པ་ལག་པ་ལ་སོགས་པ་ཚོ་མེད་པ་ཡིན་ན་མི་གཡོག་པོ་སྟོང་ཕྲག་གཅིག་ཙམ་ཅིག་བཞག་བྱས་ནས་མི་ཚེ་གཅིག་རིང་ལ་ཁོ་གསོད་དགོས་རེད། དེ་འདྲ་ཡི་གེ་ནི་རྒྱན་དང་འདྲ་བ་ཅིག་ཆགས་པ་རེད་པ། ཁོ་སྐྱོན་ཤོར་བ་དེ་སྐྱོན་མ་ཆགས་ཅིག་རྒྱན་དང་འདྲ་བ་ཆགས་རེད། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཟེར། དེ་ཡི་ནི་དོན་ཆེན་པོ་གང་ཡང་མ་རེད། ཕ་རོལ་པོའི་དགྲ་བོ་ད་ག་ཟེ་ད་རང་བཞིན་གྱིས་འཆི་བ་ངེས་མཁན་གྱི་སེམས་ཅན་དེ་ཚོ་འཐབ་བྱས་ནས། འཐབ་ནས་དེ་ནས་རང་གི་ལུས་ལ་རྨ་བཟོས་པ་རེད་ཟེར། དེ་ལ་ཡང་རྒྱན་དང་འདྲ་བ་ཅན་དེ་འདྲ་སེམས་པར་བྱེད་རྒྱུ་ཡོད་ན་ནི་དོན་ཆེན་པོ། དོན་ཆེན་པོ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡའི་ཆེད་དུ་ནི་དགྲ་བོ་དེ་འཐབ་པ་རེད་པ། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་དེ་ལམ་ཁ་དེ་ཐག་རིང་པོ་ཡིན་པ་དང་ལམ་ཁ་ལ་འཇིགས་སྐྲག་མང་པོ་ཡོད་རེད། དེ་ཡི་གནས་སྐབས་སུ་དགྲ་མང་པོ་ཅིག་དང་འཐབ་བྱས་ནས་ནི་དགྲ་དང་འཐབ་པ་དེ་ཡི་ཚེ་ན་ནི་དོན་ཆེན་སྒྲུབ་ཕྱིར་བ། ཡང་དག་བརྩོན་གྱུར་པ་ཟེར། ཡང་དག་པར་བརྩོན་འགྲུས་བྱེད་ཀྱི་ནི་ད། བརྩོན་འགྲུས་བྱས་ནས་དགྲ་བོ་དང་འཐབ་པ་དེ་ཡི་ཚེ་ན་ནི་བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཟེར། སོ་སོ་ལ་སྡུག་བསྔལ་ག་ཚོད་ཅིག་བྱུང་པ་ཡིན་ནའི་སྡུག་བསྔལ་དེ་མི་གཞན་ལ་ངོ་སོ་གཏོང་ཡ་ཅིག་དང་རྒྱན་དང་འདྲ་བ་བྱས་ནས་སྤེལ་ཡ་དེ་འདྲ་ཅིག་རེད་མ་གཏོགས། ཁོ་སྡུག་བསྔལ་དེ་ལ་ཞུམ་བྱས་ནས་ཞུམ་པ་ཅིག་བྱས་ནས་ནི་ཕྱིར་ལོག་རྒྱུ་ཡོད་མ་རེད་ཟེར། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཟེར་དེ་ཏོག་ཙམ་ཡིན་པ་རེད། བདག་ལ་སྡུག་བསྔལ་ག་ཚོད་ཅིག་བྱུང་པ་ཡིན་ན་ཡང་ད་གིན་བདག་སྡུག་མཚོན་གྱིས་ཕོངས་པའི་སྡུག་བསྔལ་དེ་ནི་དོན་མེད་རེད་ཟེར། ད་ལྟ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡའི་ཆེད་དུ་དགྲ་བོ་ལ་འཐབ་རྩོད་བྱེད་ཀྱི་ནི་སོ་སོ་རང་ལ་སྡུག་བསྔལ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཡོང་གི་ཡོད་ན་ཡང་གནོད་བྱེད་ལ་མི་བརྩི་བ་བྱས་ནས་རྒྱན་དང་འདྲ་བ་བྱེད། སྡུག་བསྔལ་དེ་རྒྱན་དང་འདྲ་བ་ཅིག་བརྩི་དགོས་ཀྱི་རེད་ཟེར། ཁུར་དུ་མི་འགྲོ་བ་ཅིག་ནི་རྒྱན་དང་འདྲ་བ་ཅིག་དགོས་ཀྱི་རེད་ཟེར། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་ཟེར། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པ་གནོད་བཟོད་ན་ཟེར། ད་ཉ་པ་ཟེར་དེ་ཉ་རྐྱང་རྐྱང་བསད་བྱས་ནས་དེ་བྱེད་དགོས་ཀྱི་རེད་བ། ཉ་བསད་བྱས་ནས་ཉ་བསད་དེ་ཁོ་ལ་ནི་ཆུ་ནང་འགྲོ་དགོས་རེད་བ། དེ་ཚོ་བས་ཚ་གྲང་གི་སྡུག་བསྔལ་ཁྱད་དུ་གསོད་བྱས་ནས་སོ་སོའི་འཚོ་བ་གི་དོན་དུ་དཀའ་ལས་ག་ཚོད་རྒྱག་དགོས་ཀྱི་འདུག་ཟེར། གདོལ་པ་ཟེར་ཤན་པ་ལ་སོགས་པ་དེ་ཚོ་ཡིན་ན། ཤ་རྐྱང་རྐྱང་བཙོང་བྱས་ནས་སྲོག་ཆགས་བསད་ནས་ཤ་བཙོང་བྱས་ནས་དེ་བྱས་ཏེ་ཁོ་ལ་དཀའ་ལས་ག་ཚོད་ག་ཚོད་དང་ག་ཚོད་ཁག་གི་རེད། སེམས་ཅན་མ་རག་ཡའི་སྡུག་བསྔལ། སེམས་ཅན་དེ་རག་ཚར་སོང་ན་ཡང་དེ་ནས་གསོད་མ་ཐུབ་པའི་སྡུག་བསྔལ། གལ་སྲིད་གསོད་པའི་དབང་དུ་བཏང་ན་ཡང་རྗེས་མ་མི་རྐུན་མ་ལ་སོགས་པ་དེ་ཚོའི་ལག་ཏུ་ཤོར་འགྲོ་བའི་སྡུག་བསྔལ། ད་ཁོ་བསད་ནས་ཤ་དེ་བཙོང་བྱས་ནས་ནི་འཚོ་བ་དེ་འཚོལ་དགོས་རེད་བ། ད་ཞིང་པ་ཡིན་ན་དང་ཐོག་མ་ནི་ཞིང་ལ་རྨོན་པ་རྒྱག་ཡ། ད་ག་ནང་བཞིན་བྱས་བྱས་ནས་ཆུ་གཏོང་ཡ། སྟོན་ཐོག་དེ་ཡང་དེ་ནས་གཅན་གཟན་དང་སྲོག་ཆགས་ལ་སོགས་པ་དེ་ཚོའི་ཁ་ནང་ཤོར་མི་ཡོང་བསམ་བསམ་འདྲ་བྱས། འབྲས་བུ་རང་གི་ལག་པ་ནང་མ་བྱུང་གི་བར་དུ་དཀའ་ལས་རྒྱག་བྱས་ནས་བས་སྲུང་དགོས་ཀྱི་རེད་བ། འོ་དེ་འདྲ་བྱས་ནས་དཀའ་ལས་ད་ག་རེ་རྒྱག་དགོས་རེད། ཚོང་པ་ཡིན་ནའི་ད་ག་རེ་ཚོང་རྒྱག་ག་འགྲོ་དུས་ཁོ་ལ་ནི་རྐུན་མ་ཇག་པ་ལ་སོགས་པ་དེ་ཚོ་ཡོད་གི་ཡོད་གི་ཅིག་ལ་དེའི་ཁ་ནང་ལ་འགྲོ་བྱས་ནས་ཁེ་བཟང་ཅིག་ཨེ་ཐོབ་ལྟ་ག་འགྲོ་དགོས་རེད་བ། ཁེ་བཟང་ཅིག་ཨེ་ཐོབ་ལྟ་བྱས་ནས་བས་ལམ་གྱི་འཇིགས་སྐྲག་ཆེན་པོ་ཞེ་དྲག་ཡོད་གི། ཆུ་ཡི་འཇིགས་པ་ཡོད་གི། ས་ཡི་འཇིགས་པ་ཡོད་གི། རླུང་གི་འཇིགས་པ་ཡོད་གི། མེ་ཡི་འཇིགས་པ་ཡོད་གི། དེ་འདྲ་སྐྱེས་ལས་དེ་ནས་ཁེ་བཟང་ཅིག་ལེན་ཡ་ཆེད་དུ་དཀའ་ངལ་ཁྱད་གསོད་བྱས་ནས་འགྲོ་དགོས་ཀྱི་རེད་བ། དཀའ་ངལ་ཁྱད་གསོད་བྱས་འགྲོ་དགོས་ཀྱི་རེད། ད་ག་ནང་བཞིན་བྱས་ནས་ནི་ནག་ཚོང་བྱས་པ་དེ་འདྲ་ཡིན་ན་ད་རེས་སང་ཉིན་ནི་ཁྲལ་ལས་ཐོན་དུས་སྐོར་ལ་རང་གི་མི་ཚེ་གཅིག་རིང་ལ་བཙོན་ཁང་ནང་འཛུལ་དགོས་ཡ་གི་ལས་ཀ་དེ་འདྲ་ཡོད་རེད། ཡིན་ན་ཡང་དེ་ཚོ་ཁྱད་གསོད་བྱས་བྱས་ནས་ཁྱད་གསོད་བྱས་བྱས་ནས་ནག་ཚོང་དེ་འདྲ་བྱས་ནས་ཅ་ལག་ཉོ་མ་ཆོག་ཡ་དེ་འདྲ་ཉོ་བ་དང་བཙོང་མ་ཆོག་ཡ་དེ་འདྲ་བཙོང་བྱས་ནས་སོ་སོ་ཁེ་བཟང་ཡོང་ཡ་ཆེད་དུ་དཀའ་ལས་ད་ག་རེ་མི་རྒྱག་དགོས་ཀྱི་རེད་བ། ཉ་པ་གདོལ་པ་ཞིང་པ་ལ་སོགས་པ་ཟེར་དེ་ཡིན་པ་རེད། དེ་ག་རེ་རེད་ཟེར་ན་རང་གི་འཚོ་བ་ཙམ་ཞིག་རེད་མ་གཏོགས་གཞན་མ་ག་གེ་མ་རེད་བ། སྐྱེ་བ་དེ་ཁོ་གལ་སྲིད་གྱོང་རག་པ་ཡིན་ན་སྐྱེ་བ་གཏན་གྱི་འདུན་མ་གྱོང་རག་ཡོད་མ་རེད། ཁེ་བཟང་ཅིག་རག་པ་ཡིན་ན་ཚེ་འདི་ཙམ་གྱི་ཁེ་བཟང་ཅིག་རག་ར་མ་གཏོགས་སྐྱེ་བ་ཕྱི་མ་གི་ཁེ་བཟང་རག་ཡ་ག་གེ་ཡོད་མ་རེད། དེ་ནས་གྱོང་ཁེ་བ་ཡིན་ན་ཞེ་དྲག་སེམས་སྐྱོ་དགོས་ཡ་ཅིག་དང་ཁེ་རག་པ་ཡིན་ན་ཞེ་དྲག་དགའ་དགོས་ཡ་གི་དོན་དག་ཅི་རང་ད་རེད་ཡོད་མ་རེད་པ། འཚོ་བ་ཙམ་ཞིག་སེམས་པ་ཡང་ཟེར། གྲང་དང་ཚ་ལ་སོགས་པ་གནོད་བཟོད་ན་ཟེར། ད་འགའ་ཞིག་འགའ་ཞིག་གྲང་མོ། གྲང་བའི་སྡུག་བསྔལ་དེ་འདྲ་མྱོང་གི་རེད། འགའ་ཞིག་འགའ་ཞིག་ཚ་བའི་སྡུག་བསྔལ་དང་འཕྲད་ཀྱི་རེད། འགའ་ཞིག་འགའ་ཞིག་གཅན་གཟན་འཇིགས་པ་དང་འཕྲད་ཀྱི་རེད། འགའ་ཞིག་འགའ་ཞིག་རྐུན་མ་དང་ཇག་པ་གི་འཇིགས་པ་དང་འཕྲད་ཀྱི་རེད། དེ་འདྲ་ཡོད་ཀྱི་ཡོད་ཀྱི་ལས་དེ་ཚོ་གི་གནོད་པ་ལ་ནི་བཟོད་པ་སྒོམ་བྱས་ནས། བཟོད་པ་སྒོམ་བྱས་ནས་ནི་དཀའ་ངལ་ཁྱད་གསོད་བྱས་ནས་རང་གི་ཁེ་བཟང་དེ་སྒྲུབ་ག་འགྲོ་དགོས་ཀྱི་རེད་ཟེར། འགྲོ་བའི་བདེ་ཕྱིར་བདག་ལྟ་ཅིས་མི་བཟོད་ཟེར། ད་ནི་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པའི་ཆེད་དུ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་དགོས་རེད། འགོད་པའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་པ་དེ་ད་གིན་གོང་དུ་བཤད་པ་དེ་ཚོ་དང་འདྲ་ས་ཡོད་མ་རེད། དེ་ཚོ་དང་ཧ་སང་ཆེན་པོ་ཞེ་དྲག་ཆགས་ས་རེད། ཆེ་ཆུང་ཞེ་དྲག་ཡོད་རེད། མི་གཅིག་གི་བདེ་བ་མ་རེད། མི་མང་པོ་གི་བདེ་བ་སྒྲུབ་དགོས་རེད། མི་གཅིག་གི་བདེ་བ་དང་མི་མང་པོ་གི་བདེ་བ་བྱེད་པ་ཡིན་ན་མི་མང་པོ་གི་བདེ་བ་སྒྲུབ་པ་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡང་བདེ་བ་དེ་ད་ག་ཟེ་ཟག་བཅས་ཀྱི་བདེ་བ་ཚེ་འདི་ཙམ་ཞིག་འཚོ་བ་ཙམ་ཞིག་མ་ཡིན་པ། ཚེ་ཕྱི་མ་ནི་ཟག་མེད་ཀྱི་བདེ་བ། སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ནི་བདེ་བ། དེ་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ལྟོས་ནས་འབྲས་བུ་ཕུན་སུམ་ཚོགས་པ་ལ་མ་བཀོད་ཀྱི་བར་དུ་ནི་དམ་བཅའ་བ་ཡིན་ཙང་བདེ་བ་དེ་ཡང་གཞན་དང་མི་འདྲ་བའི་དུས་རིང་པོ་ཡིན་པ། འབྲས་བུ་ཆེན་པོ་ཡིན་པ། དེ་འདྲ་བའི་འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་ཟེར། དེ་འདྲ་ཡིན་ཙང་བདག་ད་ལྟ་ནི་ག་ཚོད་དཀའ་ངལ་བྱེད་དགོས་བྱུང་སོང་ན་དཀའ་ངལ་བྱེད་ཀྱི་ནས་དེ་བཟོད་པ་ཡིན་ན་བཟོད་རིགས་པ་ཅིག་དང་བཟོད་པ་སྒོམ་ཆོག་ཡོད་ཀྱི་རེད། ད་གིན་དེ་ཚོ་དང་རྩ་བ་ནས་འདྲ་གི་མ་རེད། ཅིས་མི་བཟོད་ཟེར་དེ་ཡིན་པ་རེད། ཕྱོགས་བཅུ་ནམ་མཁའ་མཐས་གཏུགས་པའི། འགྲོ་བའི་ཉོན་མོངས་ལས་གྲོལ་བའི། དམ་བཅའ་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ་ཟེར། ད་ང་རང་ཚོ་དམ་བཅའ་བ་དེ་ག་རེ་དམ་བཅའ་བ་རེད་ཟེར་ན་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས་ནས་ཕྱོགས་བཅུ་ནམ་མཁའ་མཐས་གཏུགས་པའི། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། ནམ་མཁའ་དང་མཁའ་ཁྱབ་ཀྱི་སེམས་ཅན་མ་ལུས་པ་ཚང་མ་ཐམས་ཅད་ཉོན་མོངས་ལས་གྲོལ་བ། ཉོན་མོངས་ལས་གྲོལ་བྱས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡས་ཀྱི་དམ་བཅའ་བཞག་པ་རེད་བ། ཉོན་མོངས་ལས་གྲོལ་བར་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ཚར་བ། ཁས་ལེན་བྱས་ཚར་བ་ཡིན་ཙང་ཐོག་མར་རང་ཉིད་ཉོན་མོངས་ལས་མ་གྲོལ་བ་ཡིན་ན་གཞན་ཉོན་མོངས་ལས་གྲོལ་བའི་ཐབས་བྱེད་ཐུབ་ཀྱི་མ་རེད། ཐབས་བྱེད་ཐུབ་ཀྱི་མ་རེད་ཟེར། དེ་ཡིན་ཙང་ཐོག་མར་རང་གིས་ཉོན་མོངས་ལ་རྩོད་བྱས་ནས་ཉོན་མོངས་དང་འཐབ་རྩོད་བྱས་ནས་ཉོན་མོངས་དང་འཐབ་རྩོད་བྱས་ནས་ཉོན་མོངས་ལས་རྒྱལ་བར་ཅིག་མ་བྱས་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཉོན་མོངས་ལས་གྲོལ་བར་བྱེད་ཀྱི་ཟེར་ཏེ་ཁ་ཙམ་ཚིག་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར། དམ་བཅའ་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ་ཟེར། དམ་བཅའ་ནས་ནི་གང་གི་ཚེ་ན་བདག་ཉིད་ཉོན་མོངས་ཀྱི་དབང་དུ་འགྲོ་དུས་ཡིན་ན། ཉོན་མོངས་ཀྱི་དབང་དུ་འགྲོ་བྱས་ནས་ཉོན་མོངས་པ་ལས་ཐར་མ་ཐུབ་པ་བྱས། དཔེར་ན་ཁོང་ཁྲོ་འདྲ་མི་ཅིག་སྐྱེས་པ་ཡིན་ན་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ག་རེ་ཟེར་དགོས་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་དམ་བཅའ་བ་རེད། སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཀྱི་ཡིན་ཟེར་ནས་དམ་བཅའ་ཚར་བ་རེད་ཟེར། དམ་བཅའ་གི་བཅའ་གི་ལས་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པར་བྱེད་པ་ལ་སེམས་ཅན་ཐམས་ཅད་ཉོན་མོངས་པ་ཚང་མ་ཐམས་ཅད་དང་བྲལ་དགོས་རེད། དེ་བྲལ་བར་བྱེད་པ་ལ་རང་ཉིད་ཉོན་མོངས་པ་ལས་ཐོག་མར་བྲལ་བར་བྱེད་དགོས་རེད། ད་ལྟ་ང་ཁོང་ཁྲོ་ད་ལྟ་འདྲ་མི་ཅིག་ད་ལྟ་བཟོ་ལྟ་འདྲ་མི་ཅིག་ཁོང་ཁྲོ་སྐྱེས་པ་ཡིན་ན་ད་གོང་དུ་དམ་བཅའ་བ་དེ་དང་འགལ་འགྲོ་གི་རེད། དེ་ཡིན་ཙང་ངོ་ཚ་བའི་གནས་ཅིག་རེད། ག་གེ་ཕན་མ་ཐོགས་པ་ཅིག་ཆགས་པ་རེད་བསམ་སོ་འདྲ་མི་ཅིག་བྱས་ནས། རང་གིས་རང་ལ་དཔའ་ཞུམ་དགོས་ཡ་དང་རང་གིས་རང་ལ་དེ་ནས་སྨད་པར་བྱེད་དགོས་ཡ། རང་གིས་རང་ལ་སྡང་བ་བྱེད་དགོས་ཡ། རང་གིས་རང་ལ་དཔེར་ན་གཤེ་གཤེ་གཏོང་དགོས་ཡ། འོ་དེ་འདྲ་རྣམས་ཀྱིས་ཆགས་པ་རེད་པ། འགྲོ་བ་ཉོན་མོངས་ལས་གྲོལ་བའི། དམ་བཅའ་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ། བདག་གི་ཚོད་ཀྱང་མི་ཤེས་པ་ཟེར། ད་རང་ཉིད་ཉོན་མོངས་ལས་མ་གྲོལ་བ་བྱས། རང་ཚོད་རང་གིས་མི་ཤེས་པ་བྱེད་ཀྱི། རང་ཉིད་ག་པར་ཙམ་ཅིག་སླེབས་ཡོད་ན་རང་གི་ཚོད་མི་ཤེས་པ་བྱས། གཞན་སེམས་ཅན་ཐམས་ཅད་ཉོན་མོངས་ལས་གྲོལ་བར་བྱེད་པ་དམ་བཅའ་ཁ་བྱས་མ་གཏོགས་རང་ཉིད་ནི་ཉོན་མོངས་པ་སྣ་ཁ་གཅིག་བྲལ་མ་ཐུབ་པ་བྱས། རང་ཚོད་མི་ཤེས་པ་དེ་འདྲ་བྱས་པ་ཡིན་ན་ཟེར། སྨྲ་བ་ཇི་ལྟར་སྨྱོན་པ་མིན་ཟེར་ཏེ་སྨྱོན་པ་དང་གཅིག་པ་རེད། རང་ཉིད་རང་ཚོད་མི་ཤེས་པ་ལ་སེམས་ཅན་ཐམས་ཅད་དོན་བྱེད་ཀྱི་ཟེར་ཏེ་དེ་སྨྱོན་པ་རང་རེད་མ་གཏོགས་ནི་གཞན་ག་ཡང་ཡོད་མ་རེད་ཟེར། གཞན་ག་ཡང་ཡོད་མ་རེད་ཟེར། ངོ་མ་གི་སྨྱོན་པ་དེ་རེད་ཟེར། ག་རེ་རེད་ཟེར་ན་ཁོ་དམ་བཅའ་བ་དེ་གཏན་མ་འཁེལ་བ་རེད་པ། གོ་ཤུལ་མ་ཤུལ་བྱས་ནས་བཤད་བཞག་པའི་བཟོ་ལྟ་འདྲ་མི་བྱེད། བརྟག་དཔྱད་རྩ་ནས་མ་བྱས་བྱས་ནས་ཁས་ལེན་བྱས་པ་དང་བརྟག་དཔྱད་རྩ་ནས་མ་བྱས་བྱས་ནས་དེ་ནས་དམ་བཅའ་བའི་བཟོ་ལྟ་འདྲ་མི་རེད་པ། དེ་དམ་བཅའ་དེ་དམ་བཅའ་ངོ་མ་མེད་པ་རེད་པ། ད་སྨྱོན་པ་གི་དམ་བཅའ་དང་གཅིག་པ་རེད། སྨྲ་བ་ཇི་ལྟར་སྨྱོན་པ་མིན་ཟེར་ཏེ་སྨྱོན་པ་ཡིན་དགོས་ཀྱི་རེད། སྨྱོན་པ་མ་ཡིན་པ་དེ་རེད་ཀྱི་མ་རེད། སྨྱོན་པ་རང་རེད་ཟེར་དེ་རེད། དེ་སྐད་ཉོན་མོངས་ཞུམ་པ་ལ་ཟེར། རྟག་ཏུ་ཕྱི་མའི་འདོམས་པར་བྱ་ཟེར། རྒྱུ་མཚན་དེ་འདྲ་ཡིན་ཟེར་ཙང་རྒྱུ་མཚན་དེ་ལྟ་བུ་ནི་འཐད་སྒྲུབ་ཀྱི་རིགས་པ་མང་པོ་ཅིག་ཡོད་པ་རེད། འཇོན་ནུས་ཀྱི་རིགས་པ་མང་པོ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་དེ་ནི་ཉོན་མོངས་ཞུམ་པ་ལ་ཕྱིར་མི་ལྡོག་པར་བྱ་དགོས་རེད། ཉོན་མོངས་དང་འཐབ་པ་དེ་ཡིན་ཟེར་ན་རྩ་ནས་ཕྱིར་འཐེན་བྱེད་རྒྱུ་ཡོད་མ་རེད་ཟེར། ག་ཚོད་འཐབ་དགོས་ཀྱང་ཟེར་ན་སྡུག་བསྔལ་ག་ཚོད་བྱུང་ན་བྱུང་རུ་བཅུག་བྱས་ནས་ནི་ཉོན་མོངས་དང་འཐབ་དགོས་རེད། ཉོན་མོངས་པ་དང་འཐབ་དུས་སྐབས་ལ་ཉོན་མོངས་པ་ཡི་གཞན་དབང་འདྲ་མི་ཅིག་སོང་བྱས་ནས་ཕྱིར་ལྡོག་བྱས་པ་ཡིན་ན་དེ་ནི་ཉོན་མོངས་པ་ལས་རྒྱལ་ཡ་དུས་ནམ་ཡང་ཡོད་མ་རེད། ད་ རྟག་པར་གྱི་ཕམ་ཕབ་པ་གང་རང་རང་བསྡད་ཀྱི་རེད་མ་གཏོགས། དུས་ནམ་ཡང་ཉོན་མོངས་པ་དང་རྒྱག་གི་མ་རེད་ཟེར། དེ་ལྟས་ཉོན་མོངས་ཞུམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར་དེ་ཡིན་པ་རེད། འདི་ལ་བདག་གིས་ཞེན་བྱ་ཞིང་། ཁུར་དུ་བཟུང་ནས་ཡུད་དཀྲིས་ཏེ་ཟེར། རྣམ་པ་དེ་འདྲ་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། དེ་ལ་བདག་གིས་ཞེན་བྱ་ཞིང་ཟེར། ད་ང་རང་ཚོ་དཔེར་ན་ནི་དེ་ལ་ཞེན་པར་བྱེད་ཅིང་། དེ་ལ་བས་ཞེན་པར་བྱེད་ན་དམ་པོ་ཅིག་བཟུང་བྱས་ནས། ཉོན་མོངས་པ་དང་འཐབ་པོ་དེ་ལ་བས་སེམས་ཀྱི་དམ་བཅའ་དེ་བས་ཞེན་ཆགས་བྱེད་བྱས་ནས་བདག་གིས་དམ་པོ་ཅིག་བཟུང་ནས་དེ་ལ་དེ་ནས་འཁོན་འཛིན་ཆེན་པོ་བྱས་ནས། འཁོན་འཛིན་ཆེན་པོ་དེ་སུ་ལ་བྱེད་དགོས་རེད་ཟེར་ན་ཉོན་མོངས་པ་ལ་འཁོན་འཛིན་བྱེད་དགོས་རེད། སྤྱིར་ཐ་མལ་པའི་སེམས་ཅན་ལ་འཁོན་འཛིན་བྱེད་པ་ཡིན་ན་ཁོ་དེ་ནས་སྡིག་པ་བསགས་པ་རེད་བ། སྡིག་པ་བསགས་བྱས་ནས་སོ་སོ་ངན་སོང་དུ་མར་འགྲོ་བ་གི་རྒྱུ་བསགས་དགོས་རེད་བ། ད་ཁུར་དུ་བཟུང་ས་དེ་སུ་ལ་བཟུང་དགོས་རེད་ཟེར་ན་ཉོན་མོངས་པ་དེ་ལ་ཁུར་དུ་བཟུང་དགོས་རེད། དེ་ག་རེ་རེད་ཟེར་ན་ཉོན་མོངས་པ་དེ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ཁྱོད་ཁ་རྩང་ང་ལ་དགྲ་བྱས་སོང་། ད་རེས་ང་དགྲ་བྱས་སོང་། སང་ཉིན་ཁྱོད་ང་ལ་དགྲ་བྱེད་འགྲོ་བྱེད་ཀྱི་འདུག་ཟེར་ནས་ད་འཁོན་འཛིན་བྱེད་པ་དེ། ཨོ་འཁོན་འཛིན་ཟེར་འདི་ཐོག་ཞིག་ཉོན་མོངས་པ་དེ་ལ་འཁོན་འཛིན་བྱས་ནས། ཉོན་མོངས་ཁོང་ཁྲོ་འདྲ་མོ་ཞིག་སྐྱེས་པ་ཡིན་ན་ཁོང་ཁྲོ་དེའི་དབང་གིས་ནི་ངན་སོང་དུ་མར་འཕེན་པར་བྱེད་ཀྱི་རེད་བ། ཧ་མ་ཡིན་ཁྱོད་རང་ངན་སོང་ནང་ང་ལན་མ་མང་པོའི་བར་དུ་མར་འཕེན་ཚར་རེད། ད་ལྟ་ཡིན་ན་ཡང་ཁྱོད་རང་ད་ལྟ་ངན་སོང་ནང་མར་འཕེན་འགྲོ་བྱེད་ཀྱི་འདུག་ཟེར། མ་འོངས་པ་ན་ཡང་ཁྱོད་རང་དཔེ་མ་ཚོགས་ཚར་ཡོད་ཁོ་དེ་དུས་རྟག་ཏུ་ང་ངན་སོང་གསུམ་དུ་སྡུག་བསྔལ་དཔེ་ཚད་མེད་པ་མྱོང་ཡས་ཀྱི་རྒྱུ་ཁྱོད་རང་གིས་བཟོ་གི་འདུག་ཟེར་ནས་ཁོ་ལ་འཁོན་འཛིན་འདྲ་མོ་ཞིག་བྱེད་དགོས་རེད་ཟེར། ཁུར་དུ་བཟུང་ནས་ཞེན། ཁུར་དུ་བཟུང་ནས་ཡུད་དཀྲིས་ཏེ་ཟེར། ད་དེ་ལ་ཡུད་དཀྲིས་བྱས་ནས། ཡུད་དཀྲིས་པ་ཟེར་མཁན་དེ་ཁོ་ཁ་གཏད་འདྲ་མོ་བཅག་ནས་པས། དཔེར་ན་ང་རང་ཚོ་ཕན་ཚུན་དམག་འཐབ་ནང་བཞིན་བྱས་བྱས་ནས་ཉོན་མོངས་པ་དེ་ལ་བས། འཁོན་འཛིན་བྱས་བྱས་ནས་ཁོ་ལ་ཡུད་དཀྲིས་ནས་ཁོ་ལ་དམག་རྒྱག་བྱས་ནས་ཁོ་ལ་དམག་རྒྱག་བྱས་ནས་ནི་ཁོ་ལ་ཐོབ་པར་བྱེད་དགོས་རེད་ཟེར། དེ་འདྲ་ཐོབ་པར་བྱེད་པ་འཁོན་འཛིན་བྱེད་པ་དེ་རྣམ་པ་དེ་འདྲ་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། དེ་ཁུར་དུ་འཛིན་པ་དང་ང་རྒྱལ་བྱེད་པ་ལ་སོགས་པ་དེ་ཚོ་དྲངས་ཏེ་ཉོན་མོངས་པའི་ཁོངས་སུ་གཏོགས་པ་མ་རེད། ག་རེ་རེད་ཟེར་ན་ཉོན་མོངས་འཇོམས་པར་བྱེད་པའི་ང་རྒྱལ་དེ་རེད། ཉོན་མོངས་འཇོམས་པར་བྱེད་པའི་ང་རྒྱལ་དེ་རེད་མ་གཏོགས་ཉོན་མོངས་པའི་ཁོངས་སུ་གཏོགས་པའི་ང་རྒྱལ་དེ་མ་རེད། ཉོན་མོངས་པའི་ཁོངས་སུ་གཏོགས་པའི་ང་རྒྱལ་དེ་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་སྤང་བྱ་རེད་མ་གཏོགས་དེ་དུས་ནམ་ཡང་བསྟེན་རྒྱུ་ཡོད་མ་རེད། ད་ཉོན་མོངས་པ་དང་འཐབ་པའི་ང་རྒྱལ་དེ་ཡིན་ན་བསྟེན་དགོས་མཁན་གྱི་ང་རྒྱལ་དེ་རེད། བསྟེན་དགོས་མཁན་གྱི་ང་རྒྱལ་དེ་རེད། རྣམ་པ་དེ་འདྲ་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་དེ་རེད། ཉོན་མོངས་འཇོམས་བྱེད་ཉོན་མོངས་འཇོམས་བྱེད་རེད་མ་གཏོགས་ཉོན་མོངས་པའི་ཁོངས་སུ་གཏོགས་པ་མ་རེད་ཟེར། བདག་ནི་བསད་དེ་བསད་གྱུར་ཏམ་ཟེར། བདག་ནི་བསད་དེ་བསད་གྱུར་ཏམ་ཟེར་དེ་ཀོ་ལ་དཔེར་ན་དགྲ་བོ་གཅིག་གིས་རང་མི་སྐྲག་གཏོང་ཁ་ཡོང་གི་འདུག་ན། མི་སྐྲག་གཏོང་བ་དང་རང་གི་སྐེ་པགས་ཁ་ཡོང་གི་འདུག་ན། སྐེ་པགས་ཁ་ཡོང་གི་འདུག་ན་ཁོ་ལ་ཕར་འཕྲོག་གི་བསྡད་པ་ཡིན་ན་ཁོང་ཁྲོ་ཟ་བ་རེད་བ། ཁོང་ཁྲོ་ཟ་བ་ཡིན་ཙང་ནི་ཉོན་མོངས་པའི་དབང་དུ་འགྲོ་ཚར་བ། འོ་དེ་བྱས་ནས་ཉོན་མོངས་པའི་དབང་དུ་མ་འགྲོ་བ་བྱས་ནས་བཟོད་པ་བསྒོམ་པ་དེ་ནི་ཉོན་མོངས་པ་དང་སྦྱར་བར་བྱེད་པ་རེད། ཉོན་མོངས་པ་དང་སྦྱར་ཟེར་ཏེ། ཁོ་ཉོན་མོངས་པ་དེ་ཁོང་ཁྲོ་དེ་ལངས་རེད། ད་ཁོང་ཁྲོ་ཡོང་གི་ང་ངན་སོང་གསུམ་དུ་འགྲོ་གི་རེད། དེ་ལ་ཁོ་ལ་བཟོད་པ་བསྒོམ་ན་དགའ་གི་རེད་བསམ་ནས་རང་བསད་ཁ་ཡོང་གི་འདུག་ན་ཡང་འདྲ། བསད་པ་བྱེད་ཀྱི་འདུག་ན་ཡང་འདྲ། ཚང་མ་ཐམས་ཅད་ལ་ནི་བཟོད་པ་བསྒོམ་མ་གཏོགས་ཉོན་མོངས་པ་ལ་མགོ་བཏགས་རྒྱུ་ཡོད་མ་རེད་ཟེར། བདག་ནི་བསད་དེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཟེར། རང་གི་མགོ་བོ་དེ་ད་ལྟ་བཅད་ཁ་འགྲོ་གི་འདུག་ན་ཡང་དེ་ནི་བཅད་རུ་བཅུག་བཅུག་མ་གཏོགས་ནི་དེ་ལ་མི་བཟོད་པ་དང་ཁོ་ལ་བཅད་ཁ་ཡོང་གི་དེ་ལ་ཕར་འཕྲོག་གི་བསྡད་པ་ཡིན་ན་ནི་ཉོན་མོངས་པའི་དབང་དུ་འགྲོ་ཚར་བ། འོ་ཏོག་ཙམ་འཁྲུལ་རྒྱུ་ཡོད་མ་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར། དེ་འདུག་ན་ཡང་འདྲ། རང་གི་མགོ་བོ་བཅད་ཀྱི་འདུག་ན་ཡང་འདྲ། དུས་དང་རྣམ་པ་ཐམས་ཅད་དུ་ཉོན་མོངས་པ་ལ་ནི་གུས་འདུད་རྩ་ནས་ཞུ་རྒྱུ་ཡོད་མ་རེད། ཉོན་མོངས་པ་ལ་གུས་འདུད་ཞུ་རྒྱུ་ཡོད་མ་རེད་ཟེར། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར། དགྲ་དེ་ལ་ནི་གུས་འདུད་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། དགྲ་དེ་ལ་མགོ་སྒུར་བ་ལ་སོགས་པ་དང་། ཁོ་ལ་མཐུན་པ་བྱེད་པ་ལ་སོགས་པ་དང་། ཁོ་ལ་གུས་པ་བྱེད་པ་ལ་སོགས་པ་དང་། ཁོ་ལ་འདུད་པ་བྱེད་པ་ལ་སོགས་པ་དེ་དག་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། དགྲ་ལ་འདུད་པར་མི་བྱའོ་ཟེར་མཁན་དེ་དགྲ་དེ་ཉོན་མོངས་པའི་དགྲ་དེ་རེད་བ། འོ་དེ་ལ་བྱེད་རྒྱུ་ཡོད་མ་རེད་ཟེར། ཐ་མལ་དགྲ་བོ་ཡུད་ནི། ཆུང་ཡང་ནི་ཡུད་བཞིན་རྟག་ཏུ་གནས་ཤིང་ལན་མ་གཅིག་པས་ཀྱི་ནི་ཁོ་དང་སྦྱར་བར་བྱེད་པ་ཡིན་ན་ཡང་། ཁོ་དང་སྦྱར་བར་བྱེད་ཐུབ་པ་ཡིན་ན་ཡང་ཁོ་ནམ་ཞིག་ཡིན་ཚེ་ན་གོ་སྐབས་འཚོལ་གྱི་ནི་ག་ཚོད་གནོད་སྐྱེལ་ཐུབ་ཐུབ་ཅིག་སྐྱེལ་ཡོང་གི་རེད་བ། ད་རེས་བས་སོ་སོའི་ལུང་པ་དང་ནི་བས་ཕར་ཕུད་ཀྱི་ནི་ཁོ་གཙང་མ་འདྲ་ཅིག་བཟོས་སོང་སོ་སོ་རྣམས་ཀྱིས་དྲན་པ་ཡིན་ན་བློ་བདེ་བདེ་ཅིག་བསྡད་ཡ་ཡོད་མ་རེད། ཁོ་ཡང་ཕར་ཕྱོགས་གྲ་སྒྲིག་བྱེད་ཡོང་གི་རེད་བ། ཁོ་གྲ་སྒྲིག་བྱེད་ཀྱི་ནི་ནམ་ཞིག་ཡིན་ཚེ་ན་ང་དེ་ལ་གནོད་ཅིག་སྐྱེལ་དགོས་སོང་སོ་རྣམས་ཀྱིས་འོ་དུ་སུ་ཡོང་གི་རེད་བ། དཔེར་ན་སྔ་མ་ནི་ཡུལ་གྱི་རྒྱལ་པོ་གཉིས་འཐབ་བྱས་ནས་ཡུལ་གྱི་རྒྱལ་པོ་གཉིས་འཐབ་བྱས་ནས་རྒྱལ་པོ་གཅིག་ཕམ། རྒྱལ་པོ་གཅིག་ཕམ་བྱས་ནས་རྒྱལ་པོ་གཅིག་རྒྱལ་བ་བྱས་བྱས་ནས་ཏོག་ཙམ་བསྡད་ནས་ད་ཡུལ་གྱི་རྒྱལ་པོ་ལྟེ་བ་དེ་ཁོ་འཛིན་བཟུང་བྱས་བྱས་ནས་བྲན་གཡོག་ལ་ཉར་བ། བྲན་གཡོག་ལ་ཉར་དེ་ཁོ་ལ་ད་ཡུལ་གྱི་རྒྱལ་པོ་དེ་དུས་དང་རྣམ་པ་ཐམས་ཅད་དུ་ད་ཁོ་སྡུག་བསྔལ་དེ་མ་འཇིགས་པ་ཆེ་བའི་ཆེད་དུ་གདེང་ཁྱོན་ནས་མ་སྟེར་བྱས་ནས་ཤིང་རྐྱང་རྐྱང་སྐོར་ལ་ཉལ་བྱས་ནས་ལོ་12་ཟེར་གྱི་བས་ཤིང་རྐྱང་རྐྱང་སྐོར་ལ་ཉལ་ས་བཟོས་ནས་ཉལ་མ་གཏོགས་བྱས་པ་དེ་གླེན་པ་ཅིག་མ་སྟེར་བ་ཅིག་ཏོག་ཙམ་ཉལ་བ། དེ་རྒྱུ་མ་ག་རེ་བྱས་པ་རེད་ཟེར་ན། ང་གདན་སྟེང་སྐྱིད་པོ་ཅིག་ལྟོ་ཞིམ་པོ་ཟ་དེ་འདྲ་བྱས་པ་ཡིན་ན་འཁོན་འཛིན་དེ་བྱེད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་སོ་སོ་རང་གི་ཟ་ཡ་དང་འཐུང་ཡ་དེ་གཅིག་པུ་ནི་བྱུང་ཚར་རེད། ད་ད་ག་རང་འགྲིག་ཤག་སོ་སོ་འདྲ་མི་བྱས་ནས་སྔར་གྱི་རྒྱལ་ས་ཤོར་བཞག་མཁན་དེ་ཚུར་ལེན་ཡ་གི་བསམ་པ་དེ་ཁྱོན་ནས་ཡོད་མ་རེད། སོ་སོ་གཅིག་པུ་གཅིག་བསྡད་བཞག་རེད་བ། སོ་སོ་ལ་གོན་ཡ་ཡོད་རེད། ཟ་ཡ་ཡོད་རེད། བསྡད་ས་གི་གནས་ཡོད་རེད། ཚང་མ་ཐམས་ཅད་ཡོད་པ་ཡིན་ཙང་ད་ཧ་མ་རང་གིས་ཤོར་བཞག་མཁན་དེ་ཡོད་ཤག་སོ་སོ་འདྲ་མི་གཅིག་དྲན་གྱི་རེད་བ། ད་དེ་མི་དཔོན་པོ་ཡིན་མ་དེ་ཡིན་ན་ཤོར་བཞག་མཁན་དེ་ཡིན་ན་ག་རེ་རེད་ཟེར་ན་བློ་སྟོབས་ཆེན་པོ་ཡིན་ཙང་རང་གི་རྒྱལ་ས་དེ་ཚུར་ལེན་ཡ་ཆེད་དུ་སྡུག་བསྔལ་ནི་མ་འཇིགས་པ་བྱེད་ཡ། སྡུག་བསྔལ་མ་འཇིགས་པ་བྱེད་ཡ་ཆེད་དུ་དེ་ནས་བཟུང་སྟེ་གདེང་ཁྱོན་ནས་བསྟན་མ་མྱོང་བ་བྱས་ནས་ཤིང་བཙོག་པོ་དེ་འདྲ་སྐོར་ལ་ཉལ་ས་བྱེད་བྱས་ནས་དེ་སྐོར་ལ་ཉལ་བྱས་ནས་བསྡད་ནས་ནི་ཐ་མ་ནི་རྒྱལ་ས་ཚུར་ལེན་ཐུབ་པ་དེ་འདྲ་བྱུང་གོ་དེ་འདྲ་ཡོང་གོ་རེད་བ། ད་དེ་ཙམ་གྱིས་ལས་ད་ག་འདྲ་མི་བྱས་ནས་གོ་སྐབས་འཚོལ་བྱས་ནས་ཐ་མལ་པའི་དགྲ་བོ་ཟེར་མཁན་དེ་དེ་འདྲ་ཡོང་ཐུབ་གོ་རེད་བ། ག་རེ་རེད་ཟེར་ན་ཁོ་ད་ལྟ་ཤོར་བ་རེད་དེ། ཡིན་ནའི་ནམ་ཞིག་ཟེར་ན་རང་གི་དཔུང་དེ་ཡར་བསགས། རང་གི་ནུས་ཤུགས་དེ་ཡར་བསགས་བྱས་ནས་ནམ་ཞིག་ཟེར་ན་ནི་དཔུང་ཆེན་པོ་ཅིག་ཆགས་ཡ་དེ་གཏན་འཁེལ་རེད་བ། ཁོ་ག་རེ་རེད་ཟེར་ན་ཡར་བསགས་ན་དཔུང་ཆེན་པོ་ཅིག་ཡོང་གི་རེད་བ། དེ་བསགས་ཟེར་ན་རྗེས་མ་ནུས་པ་དང་མཐུན་པའི་དགའ་རོགས་ཀྱིས་ད་ནུས་པ་འདོན་ཐུབ་པ་འདུག་སོ་སོ་འདྲ་མི་བྱས་ནས་ནི་དམག་ཅིག་བརྒྱབ་ཚར་ཟེར་ན་ཧ་མ་རང་ཕམ་པར་བྱེད་མཁན་རྒྱལ་ས་དེ་རང་གིས་ཚུར་ལེན་ཐུབ་ཀྱི་རེད་བ། དེ་འདྲ་བྱེད་ཡ་གི་ནི་ཧ་མ་དེ་འདྲ་ཡུལ་གྱི་དཔོན་པོ་དེ་ཚོ་ཐོབ་དུས་སྐོར་ལ་དེ་འདྲ་བྱེད་ཐུབ་ཀྱི་རེད། ཡང་ཡུལ་གྱི་དཔོན་པོ་གཉིས་ཐོབ་བྱས་ནས་ཅིག་རྒྱལ་ས་དེ་ཤོར་བྱས་ནས་མི་ཡིད་མ་ཆེས་ལ་རྒྱལ་ས་དེ་བྱེད་དུས་སྐོར་ལ་ནི་མཐའ་བཞི་ཁོ་ཡི་བྲན་གཡོག་བྱེད་བྱས་ནས་བསམ་པ་རྣམ་དག་བྱེད་བྱས་ནས་ཁོ་ཡི་ཞབས་ཕྱི་དེ་གཞན་དང་མི་འདྲ་ཞུས་ཏེ་ཧ་མ་ཡུལ་ཁྱེད་ཀྱི་གཡོག་པོ་དེ་ཚོ་ལ་ཁོ་ཡག་ཟེར་ཁོ་རྣལ་འབྱོར་ཡག་ཅིག་དང་ཁ་ལ་ཉན་པོ། ལས་ཀ་ག་རེ་བྱས་པ་ཡིན་ནའི་ལས་ཀ་བྱ་བ་དེ་དཔེ་ཆེན་པོ་སྒྲུབ་ཐུབ་པ། མཐའ་མཇུག་ནི་དཔོན་པོ་དེ་ན་བྱས་ནས་དཔོན་པོ་དེ་བཙོག་པ་ཡ་བྱས་ནས་ཁོ་ཁ་ནང་ཟ་རེད། ཁོ་ཁ་ནང་ཟ་བྱས་ནས། ཁ་ནང་ཟ་ཡ་དེ་ག་རེའི་ཆེད་དུ་རེད་ཟེར་ན་ཁོ་ཁ་ནང་ཟ་དེ་ཁོ་ལ་ཁོག་པ་ནང་ལ་ན་ཚ་ག་རེ་ཡོད་པ་དེ་ཧ་གོ་གི་རེད་པ། ཧ་གོ་གི་ཡོད་ཟེར་ན་ཨ་ནི་དཔོན་པོ་དེ་ཁོ་ཡིད་ཆེས་ཐག་ཆོད་ནས་ང་གི་བཙོག་པ་ཡིད་ཆེས་ཡིན་ནའི་ཁོ་ཟ་གི་འདུག་ད་ཁོ་ང་ལ་དཔེ་ཞེ་པོ་ཅིག་བློ་སྐྱེ་གི་འདུག་སོ་སོ་ཅམ་ཅིག་བློ་སྐྱེ་དེ་ཁོ་ལ་ཨ་ནི་ཁོ་བློན་པོ་ཆེན་པོ་ཅིག་ལ་ཆགས་བྱས་ནས་མཐའ་མ་ཨ་ནི་སྟོབས་ཤུགས་ཚང་མ་ཐམས་ཅད་བློན་པོ་དེ་ཕྱོགས་ལ་བསྒྲུབས་ནས་ཨ་ནི་རྒྱལ་པོ་དེ་མགོ་རྟིང་སློག་རེད། ས་རང་གི་གཞན་གྱི་བཙོག་པ་ཡ་བྱས་ཡིན་ནའི་དེ་འདྲ་བསགས་བྱས་ནས་གོ་སྐབས་འཚོལ་ནས་བསྡད་ཡོད་རེད་པ། ཐ་མལ་པའི་དགྲ་བོ་ཟེར་མཁན་དེ་ཐེངས་མ་གཅིག་ཕམ་པ་ཡིན་ན་ཡང་སོ་སོ་ཧང་ཕམ་བཞག་མཁན་དེ་ཚུར་སློང་ཡ་ཆེད་དུ་ནི་ཡུལ་གཞན་མ་ཅིག་ན་བསྡད་བྱས་ནས་གོ་སྐབས་འཚོལ་གྱི་རེད་ཟེར། ཡུལ་གཞན་དག་ཏུ་གནས་ཤིང་ཡུལ་བཟུང་ནས་ཟེར། ནུས་པ་བརྟགས་ནས་དེ་ནི་ཕྱིར་བཟློག་གི་ཟེར། ནུས་པ་བརྟགས་བྱས་ནས་ནི་རང་གི་དཔུང་ལ་སོགས་པ་ཚོ་ཡར་བསགས་ནས་ཨའུ་ཙི་ཡོང་བ་འདུག་ད་རེས། ད་ཡིན་ན་ང་ཐོབ་ཐུབ་པ་སོང་སོ་འདྲ་མི་ཅིག་བྱས་ཟེར་ན་ཨ་ནི་ཕྱིར་བཟློག་བྱེད་བྱས་ནས་ཁོ་ལ་ཕམ་པར་བྱེད་ཐུབ་ཀྱི་རེད་པ། ངེས་པ་དོན་བྱེད་ཐུབ་ཀྱི་རེད་པ། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན་ཟེར། ཉོན་མོངས་ཀྱི་དགྲ་ཟེར་མཁན་དེ་དང་པོ་དཔེ་ཁག་པོ་ཞེ་དྲག་ཡོད་རེད་ཟེར། རང་གི་སྙིང་ལ་གནས་ཆགས་ནས་བསྡད་དེ་ཡོད་ཙང་ཧ་ཅང་ནས་རང་གི་སེམས་རྒྱུད་དང་བྲལ་བྱས་ནས་ཕྱི་རོལ་དུ་སྤེལ་ཡས་དེ་ཡིན་ན་ཞེ་དྲག་དཀའ་ལས་ཁག་པོ་རེད། ཞེ་དྲག་དཀའ་ལས་ཁག་པོ་རེད་དེ་ལན་མ་གཅིག་སྤེལ་ཚར་སོང་ན་ཨ་ནི་ནུས་པ་བརྟགས་བྱས་ནས་ཡུལ་གཞན་ཅིག་ན་གནས་བྱས་ནས་ཚུར་དགྲ་བྱེད་དགོས་སོང་སོ་ན་མི་དེ་ཡོད་མ་རེད། དེ་ཡང་ཐ་མལ་པའི་དགྲ་བོ་དེ་སྡུག་པ་རེད། ཉོན་མོངས་པའི་དགྲ་དེ་དེ་ལས་ཏོག་ཙམ་ཡག་རེད་ཟེར། ཉོན་མོངས་པའི་དགྲ་ཟེར་མཁན་དེ་ཁོ་སྤེལ་ན་སྤེལ་གྱི་མ་རེད་མ་གཏོགས་ཤི་བ། སྤེལ་ཚར་ནས་ད་ལྟ་ཡུལ་གཞན་མ་ཅིག་ལ་བསྡད་བྱས་ནས་གོ་སྐབས་འཚོལ་ནས་ཚུར་དགྲ་བྱེད་ཁ་ཡོང་ཡ་དེ་ཡོད་མ་རེད། དེ་ཐ་མལ་པའི་དགྲ་བོ་དང་འདྲ་གི་མ་རེད། ནུས་པ་བརྟགས་ནས་དེ་ནི་ཕྱིར་བཟློག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན་ཟེར། དེ་དང་འདྲ་བ་ཡོད་མ་རེད་ཟེར། ད་ཉོན་མོངས་པ་སྤེལ་དེ་ག་འདྲ་སྤེལ་དགོས་རེད་ཟེར་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར། ཤེས་རབ་མིག་གིས་སྤང་ཟེར། ཉོན་མོངས་པ་ཉེས་རྩ་བཤད་དགོས་ཡས་དེ་ག་རེ་ཟེར་ན། ཉོན་མོངས་པ་དེ་ཧ་ཅང་ནས་ཉེས་དམིགས་ཆེ་བ་དང་ཤིན་ཏུ་ཉོན་མོངས་པ་བྱེད་པ། ཤིན་ཏུ་སེམས་རྒྱུད་མ་ཞི་བར་བྱེད་པ་ཡིན་ཙང་ནི་ཉོན་མོངས་ཉོན་མོངས་ཟེར་ནས་གཉིད་ལོག་དགོས་ཡས་དེ་དེ་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར། ད་ཁོ་སྤོང་ཡས་དེ་ག་རེ་སྤང་ཐུབ་ཀྱི་རེད་ཟེར་ན། སོ་སོར་རྟོག་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཀྱི་མིག་གིས་སྤང་ཐུབ་ཀྱི་རེད་མ་གཏོགས་གཞན་ཉོན་མོངས་པ་སྤང་ཐུབ་ཡས་རྩ་བ་ནས་ཡོད་མ་རེད། བདག་མེད་རྟོགས་པའི་ཤེས་རབ་ཉམས་སུ་ལེན་ནས་དེ་སྤང་དགོས་རེད་མ་གཏོགས་གཞན་མ་སྤང་ཡ་ཡོད་མ་རེད་ཟེར། བདག་ཡིད་ལས་སད་རེད། གང་དུ་འགྲོ་བར་འགྱུར་ཟེར། བདག་ཡིད་ལས་སད་ཟེར་འདི་ད་ཉོན་མོངས་པ་སྤང་ཟེར་ཡིན་དེ་ཐོག་མ་མེད་པ་ནས་རང་གི་ཡིད་དང་ལྷན་ཅིག་ཏུ་གནས་བསྡད་མཁན་དེ་དེ་མེད་པ་བཟོས་སོང་ན། དེ་མེད་པ་བཟོས་སོང་ན་སྤང་ཟེར་རེད་མ་གཏོགས་ད་ལྟ་དེ་མེད་པ་བཟོས་བྱས་ནས་གནས་གཞན་མ་ཅིག་ན་ཕྱིན་པ་དེ་འདྲ་ཡ་ཡོད་མ་རེད་ཟེར། ཁོ་ད་ག་རང་འགག་འགྲོ་མ་གཏོགས་ད་ལྟ་ཕར་སྤོས་ནས་གཞན་མ་ཅིག་ན་འགྲོ་ཡོད་མ་རེད་ཟེར། ད་ཕྱིའི་དགྲ་བོ་ཡིན་ན་ས་ཆ་དེ་ན་སྤོས་བྱས་ནས་སོ་སོ་རྒྱལ་ཁ་ཐོབ་པ་ཡིན་ན་ཡང་ས་ཆ་གཞན་མ་ཅིག་ན་བསྡད་ཁ་འགྲོ་གི་རེད་པ། དེ་འདྲ་མེད་པ་བྱས་ནས་ཉོན་མོངས་པའི་དགྲ་བོ་དེ་ཡིན་ན་རང་གི་ཡིད་ལ་ལྷན་ཅིག་ཏུ་གནས་བསྡད་མཁན་དེ་གནས་མི་ཐུབ་པ་ཅིག་བཟོས་ཚར་སོང་ན་ད་ག་རང་ཡལ་བ་རེད་མ་གཏོགས་གཞན་མ་ཡུལ་གཞན་དུ་འགྲོ་བ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད་ཟེར། དཔེར་ན་ང་རང་ཚོ་མུན་ཁུང་ནང་དུ། མུན་ཁུང་ནང་དུ་མུན་པ་སེལ་བ་དེ་ཡིན་ཟེར་ན། སྣང་བ་ཅིག་ཤར་ཟེར་ན་མུན་པ་དེ་རང་ཤུགས་ཀྱིས་སེལ་འགྲོ་བ་རེད་དེ། ཡིན་ནའི་མུན་པ་དེ་ས་ཆ་ད་ལྟ་དེ་ན་ཡོད་པ་དེ་གཞན་དུ་འགྲོ་སོང་ཟེར་ཡོད་མ་རེད་པ། ཁོ་རང་ཤུགས་ཀྱིས་མུན་པ་དེ་འགག་འགྲོ་རེད་པ། མུན་པ་དེ་འགག་དེ་ཁོ་ལ་སྣང་བ་ཤར་བ་རེད་པ། འོ་དེ་ནང་བཞིན་བྱས་ནས་ཉོན་མོངས་པ་དེ་ནི་ཤེས་རབ་ཀྱི་མིག་གིས་སྤངས་པ་དེ་ཡིན་ཟེར་ན། རང་དང་ལྷན་ཅིག་ཏུ་གནས་འདི་གིས་དེ་ཁ་བྲལ་བྱས་ནས་ནི་དེ་མེད་པར་ཆགས་དང་མཉམ་དུ་བྱས་ནས་ཉོན་མོངས་པ་དེ་ནི་སྤངས་པར་མ་གཏོགས་གཞན་དུ་འགྲོ་ཡ་ཡོད་མ་རེད་ཟེར། གང་དུ་འགྲོ་བར་འགྱུར་ཟེར་དེ་ཡིན་པ་རེད། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་ཟེར། ད་ཉོན་མོངས་པ་ཟེར་མཁན་དེ་ག་པར་གནས་བྱས་ནས་བདག་ལ་གནོད་པ་བྱེད་ཁ་ཡོང་བ་རེད་ཟེར། གནས་ས་དེ་ག་པར་གནས་བྱས་ནས་བདག་ལ་གནོད་པ་བྱེད་ཁ་ཡོང་བ་རེད་ཟེར། བློ་ཞན་བདག་ལ་རྩོད་པ་མེད་པར་ཟད་ཟེར། ད་ལྟ་ཡི་བར་དུ་སྤོང་མ་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན། རང་གི་བློ་དེ་ཧ་ཅང་ནས་ཞན་པོ་དང་ཉམ་ཐག་པ་རེད། རང་གི་བློ་དེ། རང་གི་བློ་དེ་ཧ་ཅང་ནས་ཉམ་ཐག་པ་ཅིག་དང་ཤིན་ཏུ་ཞན་པོ་ཅིག་ཡིན་ཙང་ཨ་ནི་ཉོན་མོངས་པ་དང་ཁ་གཏད་བཅག་མ་ཐུབ་པ་བྱས། ཨ་ནི་ཉོན་མོངས་པ་ལ་མགོ་བཏགས་ཞུས། ཉོན་མོངས་པ་ལ་མགོ་བཏགས་ཞུས་ཡིན་ཙང་ཨ་ནི་ཉོན་མོངས་པ་ཡི་བྲན་གཡོག་ཆགས། ཨ་ནི་ཉོན་མོངས་པ་གིས་ག་རེ་བསྐུལ་བསྐུལ་འདྲ་མི་དེ་སོ་སོས་མ་བྱས་རང་བྱས་བྱས་བྱས་ནས་བྱེད་དགོས་ཡ་དེ་འདྲ་ཆགས་པ་དེ་རང་གི་བློ་ཞན་པའི་དབང་གིས་བྱས་པར་མ་གཏོགས། གཞན་ཉོན་མོངས་པ་ཟེར་མཁན་དེ་ངོ་མ་བྱས་ནས་ཁོ་ཐོབ་པའི་འཐབ་རྩོད་འདྲ་མི་ཅིག་བྱས་བྱས་ནས་ཁ་གཏད་འདྲ་མི་ཅིག་བཅག་པ་ཡིན་ན་བཅག་མ་ཐུབ་ཡ་ཡོད་མ་རེད་ཟེར། ངེས་པར་དུ་ཡང་བཅག་ཐུབ་ཡ་ཅིག་རེད་ཟེར། ཡིན་ནའི་ད་ལྟ་ཡོད་པ་དུ་གནས་ཡ་དེ་ཡིན་ན་བློ་ཞན་བདག་ལ་རྩོད་པ་མེད་པར་ཟད་ཟེར། སོ་སོ་བློ་ཞན། དེ་ལ་བརྩོན་འགྲུས་ཆེན་པོ་རྩོམ་མ་ཐུབ་པ་བྱས། རྟ་བསྒྱུར་དང་གོ་བསྒྱུར་ཟེར་ན་མི་དེ་འདྲ་གི་བརྩོན་འགྲུས་བརྩོན་པ་ཆུ་བོ་རྒྱུན་བཞིན་དུ་བརྩོན་མ་ཐུབ་པ་བྱས་ནས་དེ་ནི་ཉོན་མོངས་པ་སྤེལ་མ་ཐུབ་ཡ་དེ་དེའི་དབང་གིས་བྱས་པ་རེད་ཟེར། བློ་ཞན་བདག་ལ་རྩོད་པ་མེད་པར་ཟད་ཟེར། ད་ཉོན་མོངས་ཀྱི་ངོ་བོ་ངོས་བཟུང་བ་དེ་རེད། ཉོན་མོངས་ཟེར་མཁན་དེ་ག་འདྲ་ཅིག་ལ་གནས་བསྡད་ཡོད་རེད་ཟེར་ན། ད་རང་བཞིན་གྱིས་མ་གྲུབ་པ། ཉོན་མོངས་ཟེར་མཁན་དེ་ཐོག་མ་མེད་པ་ནས་རང་དང་ལྷན་ཅིག་ཏུ་གནས་བྱས་ནས་གནོད་བྱེད་ཁ་ཡོང་གི་ཡོད་རེད། ཁོ་ལ་བརྟགས་ཤིང་དཔྱད་པའི་ཚེ་ན་ཉོན་མོངས་པ་ཟེར་མཁན་དེ་ཡོད་མ་རེད་པ། བརྟགས་ཤིང་དཔྱད་པའི་ཚེ་ན་ཁོ་བརླག་འགྲོ་ཡས་ཀྱི་ཞི་འགྲོ་ཡས་ཀྱི་ཆུ་ཤིང་དང་གཅིག་པ་རེད་མ་གཏོགས། ཁོ་ལ་བས་བརྟན་པོ་ཅིག་གནས་ཡས་ཅིག་དང་། ཁོ་ཡི་ངོ་བོ་དེ་བརྟགས་ཤིང་དཔྱད་པའི་ཚེ་ན་དེ་འདྲ་ཅིག་ཚུར་མཐོང་དུ་གྲུབ་པ་ཚུར་རྙེད་ཡས་རྩ་བ་ནས་མེད་མཁན་ཅིག་རེད་དེ་རེད་བ། ཉོན་མོངས་པ་ཟེར་མཁན་དེ། དེ་ཡིན་ཙང་ཁོ་རྩལ་དེ་ག་རེ་རེད་ཟེར་ན། ཉོན་མོངས་རྣམས་ནི་ཡུལ་ན་མི་གནས་ཟེར། ཉོན་མོངས་སྐྱེ་ས་ཀྱི་ཡུལ་ཅིག་དགོས་རེད་བ། ཡུལ་མེད་པ་ཡིན་ན་ཉོན་མོངས་སྐྱེ་གི་མ་རེད་བ། དཔེར་ན་ང་རང་ཚོ་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན་ཡང་ཁོང་ཁྲོ་དེ་སྐྱེ་ས་ཀྱི་ཡུལ་ཅིག་དགོས་ཀྱི་མ་གཏོགས། ཡུལ་མེད་པ་ཡིན་ན་ཁོང་ཁྲོ་སྐྱེ་གི་མ་རེད། ཡོད་ན་ནི་སེམས་ཅན་དང་ཡོད་ན་ནི་སེམས་ཅན་མ་ཡིན་པ་གང་ཡང་རུང་བ་ཡུལ་དུ་བྱེད་ཅིང་དམིགས་ཡུལ་དུ་བྱེད་ཅིང་ནི་དེ་ལ་ཁོང་ཁྲོ་ཟ་གི་རེད་པ། དེ་ལྟ་བུ་ཁོང་ཁྲོ་དེ་ག་པར་གནས་ཀྱི་རེད་ཟེར་ན། ཡུལ་དེ་ལ་རང་བཞིན་གྱིས་གནས་བསྡད་པ་རེད་པས་ཟེར་ན་དེ་གནས་ཡོད་མ་རེད་པ། དཔེར་ན་མི་གཉིས་ཀྱིས་ཅ་ལག་ཡིན་ནའི་འདྲ། མི་གཅིག་ལ་མིང་ཡིན་ནའི་འདྲ། དེ་འདྲ་གཅིག་ལ་བཏགས་དེ་ཡིན་ཟེར་ན་གཅིག་གིས་ཁོང་ཁྲོ་ཟ་གི་རེད། གཅིག་གིས་ཁོང་ཁྲོ་ཟ་གི་མ་རེད་པ། ཁོང་ཁྲོ་མ་ཟ་ཡིན་ཙང་དེ་ལྟ་བུ་ཁོང་ཁྲོ་ཟ་མཁན་དེ་ཁོང་ཁྲོ་དེ་དམིགས་ཡུལ་དེ་ད་ལྟ་ཡུལ་དེ་ལ་དམིགས་བྱས་ནས་དེ་ནས་ཁོང་ཁྲོ་དེ་སྐྱེ་འོང་གི་རེད། དེ་ལྟ་བུ་ཁོང་ཁྲོ་དེ་ཡུལ་དེ་ལ་རང་བཞིན་གྱིས་གནས་བསྡད་ཡོད་ན་མི་ཡིན་པ་དེ་ཡང་ཁོང་ཁྲོ་ཡོད་དགོས་ཀྱི་རེད་དེ། མི་ཡིན་པ་དེ་ལ་ཁོང་ཁྲོ་ཡོད་མ་རེད་པ། དེ་མི་ཡིན་པ་ཅིག་ལ་ཁོང་ཁྲོ་མེད་པ་བྱས། སོ་སོ་རང་ལ་ཁོང་ཁྲོ་ཡོད་པ་དེ་ཡིན་ན་ཁོང་ཁྲོ་ཡོད་ན་མི་རང་བཞིན་གྱིས་མི་གནས་པའི་རྟགས་རེད། རང་བཞིན་གྱིས་གནས་པ་ཡིན་ན་སུ་ཡིས་བཏགས་པ་ཡིན་ནའི་ཁོ་ཁོང་ཁྲོ་སྐྱེ་དགོས་ཀྱི་རེད། སུས་དམིགས་ཡུལ་དུ་བྱས་པ་ཡིན་ནའི་ཁོང་ཁྲོ་སྐྱེ་དགོས་ཀྱི་རེད། དེ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་སོ་སོ་བློ་གིས་བཟོས་བཞག་པ་ཡིན་ཙང་རང་གིས་རང་ལ་ཁོང་ཁྲོ་སྐྱེ་ལ། མི་གཞན་མ་ཅིག་ལ་ཡུལ་དེ་དམིགས་ཡུལ་དུ་བྱས་པ་འདྲ་འདྲ་རེད། དེ་ཡིན་ནའི་ཁོང་ཁྲོ་མ་སྐྱེ་བའི་རྒྱུ་མཚན་དེ་དེ་འདྲ་ཡིན་པ་རེད། དཔེར་ན། དགྲ་བཅོམ་པ་གཅིག་དང་སོ་སོ་སྐྱེ་བོ་གཅིག་གཉིས་ཀྱིས་མིང་གཅིག་ལ་བཏགས་པ་དེ་ཡིན་ཟེར་ན། སོ་སོ་སྐྱེ་བོ་དེ་ཁོ་མ་དགའ་བའི་རྒྱུ་མཚན་དུ་བྱས་བྱས་ནས། དེ་ནས་གང་ཟག་དེ་ལ་ཁོང་ཁྲོ་སྐྱེ་གི་རེད། དགྲ་བཅོམ་པ་ཡིས་ག་ཚོད་བཏགས་དེ་ཡོད་ནའི་ཁོ་ཁོང་ཁྲོ་སྐྱེ་ཡ་ཡོད་མ་རེད། ཁོ་གཉིས་ཡུལ་དུ་བྱས་པ་ནི་དམིགས་ཡུལ་དུ་བྱས་པ་ནི་བྱས་པ་གཅིག་རྐྱང་རེད་དེ་རེད་བ། འོ་དེ་ཁོང་ཁྲོ་དེ་ཡུལ་ལ་རང་བཞིན་གྱིས་མི་གནས་པའི་རྟགས་དེ་དེ་ཡིན་པ་རེད། ཡུལ་ན་མི་གནས་ཟེར་དེ་ཡིན་པ་རེད། ཡུལ་ན་མི་གནས་པ་ཡིན་ན་ནང་གི་དབང་པོ་ལ་གནས་པ་རེད་པས་ཟེར་ན། ནང་གི་དབང་པོ་ལ་ཡང་གནས་པ་མ་རེད། ནང་གི་དབང་པོ་ལ་མི་གནས་ག་རེ་ཟེར་ན། ནང་གི་དབང་པོ་ལ་རང་བཞིན་གྱིས་གནས་བསྡད་ཡོད་ན་དབང་པོ་ཡོད་ཚད་གང་ག་ལ་ཁོང་ཁྲོ་ཡོང་དགོས་ཀྱི་རེད། དབང་པོ་ཡོད་ཚད་གང་ག་ལ་ཁོང་ཁྲོ་ཡོང་གི་མི་འདུག་བ། དཔེར་ན་མིག་གི་དབང་པོ་ཡོད་པ་ཡིན་ན་མིག་གི་དབང་པོ་ཡོད་པ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་ངེས་པ་ཡོད་མ་རེད་བ། དགྲ་བཅོམ་པའི་རྒྱུད་ལ་མིག་གི་དབང་པོ་ཡོད་རེད། ཁོ་ཉོན་མོངས་སྐྱེ་ཡོད་མ་རེད་བ། ད་ཉོན་མོངས་སྐྱེ་ཡས་ཀྱི་རྒྱུ་མ་སྤོང་མཁན་གྱི་ཉོན་མོངས་ཀྱི་ས་བོན་ཡོད་དེ་ཀྱི་དེ་འདྲ་ལ་ཡིན་ན་དབང་པོ་དེ་དང་མཉམ་དུ་སྐྱེས་བྱས་ནས་ནི་ཡང་ཉོན་མོངས་ཡོང་གི་རེད་བ། དེ་ཉོན་མོངས་དེ་དབང་པོ་ལ་རང་བཞིན་གྱིས་མི་གནས་པའི་རྟགས་རེད། རང་བཞིན་གྱིས་གནས་པ་ཡིན་ན་དབང་པོ་ག་པར་ཡོད་ས་དེ་ཁོ་ཉོན་མོངས་དེ་ཡོད་དགོས་རེད། དེ་ཡོད་མ་རེད་བ། ད་དེའི་བར་མཚམས་པ་ལ་ནི་རྣམ་པར་ཤེས་པ་ལ་གནས་པ་རེད་པས་ཟེར་ན། རྣམ་པར་ཤེས་པ་ལ་ཡང་དེ་ནི་ཡོད་མ་རེད། རྣམ་པར་ཤེས་པ་ལ་ཡང་རང་བཞིན་གྱིས་ཉོན་མོངས་དེ་གནས་བསྡད་ཡོད་པ་ཡིན་ན། རང་བཞིན་གྱིས་ཉོན་མོངས་དེ་གནས་བསྡད་ཡོད་པ་ཡིན་ན་དུས་ནམ་ཡང་ཁ་བྲལ་རྒྱུ་མེད་པ་ཅིག་དགོས་ཀྱི་རེད་བ། རྣམ་པར་ཤེས་པ་དང་ཐོག་མ་མེད་པ་ནས་ལྷན་ཅིག་ཏུ་ཡོད་པ་ནང་བཞིན་བྱས་ནས་དུས་ནམ་ཡང་ཁ་བྲལ་རྒྱུ་མེད་པ་ཅིག། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཀྱིན་བསྡད་པ་ཡིན་ཙང་གོས་ལ་ཆགས་པའི་དྲི་མ་དེ་གློ་བུར་བ་ཡིན་ཙང་གོས་དེ་ཕར་འཁྲུ་ནས་དག་འགྲོ་གི་རེད་བ། གོས་དེ་ཕར་འཁྲུ་ནས་དག་རྒྱུ་ཡོད་པ་རེད་བ། ད་གོས་ཀྱི་དྲི་མ་དེ་ཡིན་ན་གོས་ཀྱི་རང་བཞིན་དུ་ཞུགས་དེ་ཡིན་ན་གོས་ཁོ་རང་མེད་པ་མ་བཟོས་ཀྱི་བར་དུ་དྲི་མ་དེ་མེད་པ་ཆགས་ཡ་ཡོད་མ་རེད་བ། དྲི་མ་མེད་པ་ཆགས་ཀྱི་ཡོད་པ་དེ་རང་བཞིན་དུ་མ་སོང་བ་བྱས་ནས་གློ་བུར་དུ་སྒྲིབ་བསྡད་པ་ཡིན་ཙང་དྲི་མ་དང་གོས་གཉིས་པོ་དེ་ཁ་བྲལ་གྱི་ཡོད་རེད་བ། ད་ག་ནང་བཞིན་བྱས་ནས་སེམས་ཀྱི་རང་བཞིན་དུ་ཉོན་མོངས་པ་ཞུགས་བསྡད་ཡོད་པ་ཡིན་ན། ཨ་ནི་ཉོན་མོངས་པ་སེམས་རྒྱུད་དང་བྲལ་དགོས་བྱུང་སོང་ན་སེམས་ཁོ་རང་མེད་པ་བཟོས་ན་མ་གཏོགས་ཉོན་མོངས་པ་སེམས་དང་བྲལ་ཐུབ་ཡོད་མ་རེད་བ། ཁོ་རང་བཞིན་གྱིས་མི་གནས་པ་གློ་བུར་དུ་སྒྲིབ་བསྡད་པ་ཡིན་ཙང་ཁོ་གཉིས་གཉིས་ཁ་བྲལ་རྒྱུ་ཡོད་པ་དེ་དེ་ཡིན་པས། དེ་ལ་སྲོག་ལ་མི་གནས་ཟེར་དེ་ཡོད། སྲོག་ལ་མེད་ཟེར་དེ། བར་ན་མེད་ཟེར་ད་དབང་པོ་མ་ཡིན་པ། ཕྱི་རོལ་གྱི་ཡུལ་མ་ཡིན་པ་དེ་གཉིས་བར་ཐག་བར་ལ་དེ་ལ་ཉོན་མོངས་གནས་ཐུབ་ཆུག་ནི་ཡོད་མ་རེད་བ། བར་ཐག་བར་ལ་ལ་ག་གེ་ཡོད་མ་རེད་པ། བར་ན་མེད། དེ་ལས་གཞན་ན་མི་གནས་ས། ད་དེ་སྲོག་མ་ཡིན་པ་ཡིན་མ་དེ་འདྲ་ལས་ཉོན་མོངས་པ་དེ་གནས་ཀྱི་རེད་པས་ཟེར་ན་ཉོན་མོངས་པ་གནས་ཡ་ཡོད་མ་རེད། ཉོན་མོངས་པ་ཤེས་རྒྱུད་དུ་འདུག་དགོས་རེད་མ་གཏོགས་སྐྱེས་བུ་ཤེས་རྒྱུད་ལས་མ་གཏོགས་གཞན་ཉོན་མོངས་པ་ཡོད་མ་རེད་པ། ད་སྐྱེས་བུ་ཤེས་རྒྱུད་ལ་ཡང་མེད། ཕྱི་རོལ་ལ་ཡང་མེད། ནང་ན་ཡང་མེད། བར་ཐག་བར་ལ་ལ་ཡང་མེད་པ་ཡིན་ན་དེ་ལས་གཞན་ཨ་ནི་ཉོན་མོངས་པ་གནས་ས་དེ་རེད་ཟེར་གྱི། དཔེར་ན་ང་རང་ཚོ་གཅན་གཟན་གྱི་ཚང་བཅའ་བ་དང་བྱ་གི་ཚང་བཅའ་བ་ནང་བཞིན་བྱས་ན་ཉོན་མོངས་པ་གནས་ས་དེ་རེད་ད་ཟེར་ནས་མཛུབ་གུ་བཙུགས་ཡ་ཡོད་མ་རེད་པ། དེ་ལས་གཞན་ན་མེད་ན་ཟེར། དེ་ལས་གཞན་ན་གནས་ཀྱི་མ་རེད་ཟེར། དེ་དག་ག་ནས་འགྲོ་བ་བཀོད་ནུས་ཀྱིས་ཟེར། དེ་འདྲ་ཡིན་ཙང་ཉོན་མོངས་པ་དེ་ནི་ག་པར་གནས་ཀྱི་ནི་འགྲོ་བ་ལ་དེ་ནི་གནོད་པ་བྱེད་ཁ་ཡོད་མ་རེད། གནོད་པ་བྱེད་ཁ་ཡོད་མ་རེད། ཁོའི་གནས་ས་ཁྱོན་ནས་ཡོད་མ་རེད་ཟེར། ཁོ་བརྟག་ཞིབ་བྱེད་པའི་ཚེ་ན་ཁོ་རང་རང་ཡང་ཞི་འགྲོ་ཡས་ཀྱི། ཁོ་རང་རང་ཡང་མེད་པར་འགྲོ་ཡས་ཀྱི་རེད། ཡིན་ན་ཡང་ཁོ་སྒྱུ་མ་དང་འདྲ་བ་བྱས་ཀྱི་ནི་སེམས་ཅན་ལ་གནོད་པ་བྱེད་ཁ་ཡོང་གི་རེད་ཟེར། དཔེར་ན་ང་རང་ཚོ་སྒྱུ་མ་མཁན་གྱི་བདེ་གཤེགས་རྟ་གླང་དུ་གྲུབ་པ་དེ་ཡིན་ཟེར་ན་ཁོ་ངོ་མ་བྱེད་ཀྱི་ཡིན་ན་སྒྱུ་མ་མཁན་གྱི་སྔར་འཛིན་གྱི་མིག་བསླད་ཀྱི་ནི་བྱུང་བ་ཅིག་རེད་དེ། ཡིན་ན་ཡང་ཁོ་ལ་ཞེད་སྣང་བྱེད་དགོས་རེད་པ། ཞེད་སྣང་བྱེད་དགོས་རེད་ད། སྒྱུ་མ་མཁན་གྱི་གླང་པོ་གིས་གླང་པོ་འཇོམས་ཐུབ་ཀྱི་རེད་པ། སྒྱུ་མ་མཁན་གྱི་རྟ་གིས་ནི་རྒྱང་ཞགས་བླུགས་པ་དང་རྟ་ཞོན་པ་ལ་སོགས་པ་དེ་ཚོ་བྱེད་ཐུབ་ཀྱི་རེད་པ། བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོ་ནི་ངོ་མ་བྱེད་ཀྱི་ཡིན་ན་ཁོ་རང་རང་གི་ད་ལྟ་སྣང་བ་ནང་བཞིན་བྱས་ན་དོན་ལ་མི་གནས་པ་ཅིག་རེད་པ། དེ་ནང་བཞིན་བྱས་ན་ཉོན་མོངས་པ་དེ་འདྲ་རེད་ཟེར། ག་ནས་འགྲོ་བ་བཀོད་ནུས་ཀྱིས། དེ་ནི་སྒྱུ་འདྲ། དེ་ནི་སྒྱུ་འདྲ། དེ་ནི་ཟེར་སྒྱུ་འདྲ་ཤས་ཆེར་ཟེར་བས། སྙིང་ལ་འཇིགས་སྤོང་ཤས་ཆེར་རྩོད་པ་སྟེ་ཟེར། དེ་ནི་སྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤས་ཆེར་རྩོད་པ་སྟེ་ཟེར། འོ་དེ་ཡིན་ཙང་སྒྱུ་མ་དང་འདྲ་བ་བྱས་ཀྱི་ནི་སྙིང་ལ་དེ་ནི། ག་རེ་ཟེར་དགོས་ཡིན་ན་སྙིང་ལ་གནས་བསྡད་དགོས་རེད་ཟེར། དེ་ཡིན་ཙང་ནི་འཇིགས་པ་དེ་སྤོང་བར་བྱེད་ཀྱི་ནི། ཁོ་ལ་འཐབ་ནས་བརྩོན་འགྲུས་རྩོམ་གྱི་ནི། ཁོ་ལ་འཐབ་རྩོད་བྱེད་དགོས་རེད་ཟེར། དོན་མེད་ཉིད་དུ་བདག་ལ་དམྱལ་བ་རྣམས་སུ་ཅི་སྟེ་གནོད་པ་བྱེད་ཟེར། དོན་མེད་པ་བྱས་ནས། སྒྱུ་མ་མཁན་གྱི་བདེ་གཤེགས་རྟ་གླང་དེ་ནི་རྟ་གླང་དུ་མ་གྲུབ་རེད་པ། དེ་ནང་བཞིན་བྱས་ཀྱི་ནི་ཉོན་མོངས་པ་དེ་རང་གི་སྣང་བ་ནང་བཞིན་བྱས་ནས་ཉོན་མོངས་པ་དེ་ཡོད་མ་རེད། རང་གི་སྣང་བ་དེ་ཡི་ཚེ་ན་ནི་ཡོད་ན་དབང་པོའི་རང་བཞིན་དང་། ཡང་ན་ནི་ཤེས་པའི་རང་བཞིན་དང་། ཡང་ན་ནི་ཕྱི་རོལ་ཡུལ་གྱི་རང་བཞིན་འདྲ་མིན་གྱི་དེ་ལྟ་བུ་སྣང་གི་རེད། སྣང་བ་ལྟར་དུ་མ་གྲུབ་པ་སྒྱུ་མ་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁོ་ནི་རང་ལ་གནོད་པ་བྱེད་ཐུབ་ཀྱི་རེད་ཟེར། དེ་ནང་བཞིན་བྱས་ཀྱི་ནི་རང་གིས་དེ་ནི་ཉོན་མོངས་པ་དེ་ལ་འཐབ་རྩོད་དེ་བྱས་ཀྱི་ནི་དུས་ནམ་ཡང་བརྩོན་པ་དེ་ནི་བསྟེན་དགོས་རེད་ཟེར། དོན་མེད་ཉིད་དུ་བདག་ལ་དམྱལ་བ་རྣམས་སུ་ཅི་སྟེ་གནོད་པ་བྱེད་ཟེར། དོན་མེད་པ་དེ། དོན་མེད་པ་བྱས་ཀྱི་ནི་བདག་ལ་དམྱལ་བ་ལ་སོགས་པ་གཏོང་བ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྐྱེ་བ་ལེན་བཅུག་ཡོད་དེ། འོ་ཏོག་སེ་བྱས་ནས་གནོད་པ་བྱེད་ཁ་ཡོང་གི་རེད་ཟེར། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ་ཟེར། དེ་ལྟར་རྣམ་གསུམ་ཟེར་ཏེ་དེ་ལྟ་བུའི་རྒྱུ་མཚན་ཡང་ནས་ཡང་དུ་བསམ་བློ་གཏོང་བྱས་ནས། བསམ་བློ་ཡང་ནས་ཡང་དུ་སོང་ནས་གོང་དུ་ཇི་སྐད་བཤད་པའི་རྒྱལ་སྲས་ཀྱི་བསླབ་པ། རྒྱལ་སྲས་ཀྱི་བསླབ་པ་དཔེར་ན་བྱང་ཆུབ་སེམས་དཔའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་། བསྡུ་བ་དངོས་པོ་བཞི་ལ་སོགས་པ། དེ་ཚོ་སྒྲུབ་པའི་ཆེད་དུ་ཉོན་མོངས་པ་དང་འཐབ་བྱས་ནས། ཉོན་མོངས་པ་མེད་པ་མ་བཟོས་ན་ཁོ་ཚོ་རྒྱལ་སྲས་ཀྱི་སྤྱོད་པ་དེ་ཡག་པོ་ཅིག་སློབ་ཐུབ་ཀྱི་མ་རེད་པ། དཔེར་ན་བྱང་ཆུབ་སེམས་དཔའ་གིས་དཔེར་ན་ལུས་སྦྱིན་པ་ཅིག་གཏོང་དགོས་བྱུང་སོང་ན། ཉོན་མོངས་པ་ཡོད་པ་ཡིན་ན་སྦྱིན་པ་གཏོང་རུ་བཅུག་གི་མ་རེད་པ། ཡང་ན་ནི་སེར་སྣ་བྱེད་ཀྱི་རེད། ཡང་ན་ནི་སྐྲག་པ་བྱེད་ཀྱི་རེད་པ། ཡང་ན་ནི་སྐྲག་པ་བྱེད། ཡང་ན་ནི་སེར་སྣ་བྱེད། གལ་སྲིད་གཏོང་བཅུག་པ་ཡིན་ན་ཡང་ན་ནི་ང་རྒྱལ་ལ་སོགས་པ་ཚོ་སྐྱེ་ཡས་ཀྱི་ཉེན་ཁ་ཡོད་རེད་པ། དེ་བྱས་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་ཡས་མེད་པ་རེད་པ། འོ་དེ་འདྲ་ཡིན་ཟེར་ཙང་ནི་བསླབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར། དེ་བསླབ་པ་དེ་ཡག་པོ་ཅིག་སྒྲུབ་པའི་ཆེད་དུ་ཐོག་མར་ཉོན་མོངས་པ་དེ་མེད་པ་བཟོ་དགོས་རེད། ཉོན་མོངས་པ་དེ་ལ་འཐབ་བྱས་ནས་ཉོན་མོངས་པ་དེ་ལ་རྒྱལ་བར་བྱེད་དགོས་རེད། དེ་རྒྱལ་བར་བྱས་སོང་ན་དེ་ནས་བསླབ་པ་དེ་ཡག་པོ་ཅིག་བྱང་ཆུབ་སེམས་དཔའི་བསླབ་པ་དེ་ལ་ཚུལ་བཞིན་དུ་སློབ་ཐུབ་ཀྱི་རེད་ཟེར། འོ་དེ་ཡིན་ཙང་བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ་ཟེར་དེ་ཡིན་པ་རེད། སྨན་པས་ངག་མ་ཉན་ན་སྨན་དག་གིས་ཟེར། བཅོས་དགོས་ནད་པ་གསོ་བ་ག་ལ་ཡོད་ཟེར། ད་སྨན་པས་ངག་མ་ཉན་པ་ཡིན་ན་ནི་སྨན་ག་ཚོད་གཏོང་གི་བསྡད་པ་ཡིན་ནའི་བཅོས་དགོས་མཁན་གྱི་ནད་པ་དེ་ནད་ལས་ཡར་གསོ་བ་སྲིད་ཀྱི་མ་རེད་ཟེར། དཔེར་ན་ནད་ཡུན་རིང་པོ་ན་བསྡད་མཁན། དེ་ཡང་དེ་ནས་ནད་དེ་ནད་ད་ག་ཟེ་ཆུང་ཆུང་དེ་འདྲ་མ་ཡིན་པ་ནད་ཆེན་པོ་ན་བསྡད་མཁན། དེ་འདྲ་ཡིན་པ་ཡིན་ན་སྨན་པ་མཁས་པ་ཅིག་བསྟེན་དགོས་ཀྱི་རེད་པ། སྨན་པ་མཁས་པ་ཞེ་པོ་ཅིག་བསྟེན། བསྟེན་པ་ཙམ་གྱིས་མ་ཡིན་པ་སྨན་པ་གིས་དེ་དང་དེ་ཞེས་བྱ་བ་བྱེད་ཟེར་ན་རང་གིས་བྱེད་དགོས་རེད་པ། སྨན་པ་གིས་ལྟོ་དེ་ཟ་ཟེར་ན་ཟ། མ་ཟ་ཟེར་དེ་ཟ་རྒྱུ་མ་རེད་པ། མ་ཟ་ཟེར་དེ་ལྟོ་དེ་འཛེམ་དགོས་རེད་པ། སྨན་ཟ་ཟེར་དེ་ད་ནང་བཞིན་ནི་སྨན་དེ་ཟ་ནི་མ་གཏོགས་སྨན་དེ་ཁ་གཏད་རེད་ཤག་སྨན་དེ་ང་ལ་འཛུལ་གྱི་མི་འདུག་ཟེར་ནས་སྨན་པའི་ཁ་མ་ཉན་ནས་ཏོག་ཙམ་བྱས་པ་ཡིན་ན་སྨན་པ་དུས་རྟག་ཏུ་ག་ཚོད་བསྟེན་དེ་ཡིན་ནའི་སྨན་པ་དེ་གིས་ནད་པ་ལ་ཕན་ཐོགས་ཡོད་མ་རེད་པ། ག་གེ་ཡོད་མ་རེད་པ། འོ་དེ་ཡིན་ཙང་ནི་སྨན་པའི་ངག་མ་ཉན་ན་སྨན་དག་གིས་ཟེར། སྨན་ག་ཚོད་གཏོང་གི་བསྡད་པ་ཡིན་ནའི་སྨན་པའི་ཁ་ལ་མ་ཉན་པ་བྱས་ནས་བྱེད་ཤོག་ཟེར་དེ་མ་བྱེད་པ་བྱས། མ་བྱེད་ཟེར་ཚང་མ་ཐམས་ཅད་བྱས་པ་ཡིན་ན་སྨན་དེ་ཕན་ཐོགས་ག་གེ་ཡོད་མ་རེད། ད་དེ་ནང་བཞིན་བྱས་ནས་སྨན་ཟེར་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་རེད་པ། སྨན་པ་ཟེར་མཁན་དེ་སངས་རྒྱས་རེད་པ། དེ་ཡིན་ཙང་ནི་ང་རང་ཚོ་ཆགས་སོགས་ཉོན་མོངས་པའི་ནད་ཀྱིས་མནར་བ་དེ་ཡང་ཡུན་རིང་པོའི་བར་དུ་མནར་བ། དེ་འདྲ་ཡིན་ཙང་དེ་ལས་ཡར་སྐྱོབ་པའི་ཆེད་དུ་སྨན་པ་ཅིག་འཚོལ་དགོས་ཀྱི་རེད། སྨན་པ་ག་རེ་འཚོལ་བ་རེད་ཟེར་ན་སྨན་པ་དེ་སངས་རྒྱས་བཅོམ་ལྡན་འདས་ལ་བས་ནི་འཚོལ་བྱས་ནས་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཡིན་ན་སྨན་དང་འདྲ་བ་བྱས་ནས་རང་གིས་བསྟེན་པ་ཡིན་ན་ནི་ཉོན་མོངས་པ་ཐམས་ཅད་ལས་བྲལ་ཐུབ་ཀྱི་རེད། སྡུག་བསྔལ་ཐམས་ཅད་ལས་གྲོལ་ཐུབ་ཀྱི་རེད། དེ་ལྟ་བུ་ནི་སངས་རྒྱས་ཀྱིས་ཇི་ལྟ་བ་བཞིན་དུ་མ་བསགས་པ་ཡིན་ན། ཨ་ནི་སངས་རྒྱས་ལ་བསྟེན་ཁ་དེ་ནི་དུས་རྟག་ཏུ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་དུས་རྟག་ཏུ་བགྲང་གི་བསྡད་པ་ཡིན་ན་སྨན་པའི་ངག་མ་ཉན་དང་གཅིག་པ་གཅིག་རྐྱང་རེད། སྨན་པའི་ངག་མ་ཉན་དང་གཅིག་པ་གཅིག་རྐྱང་ཡིན་ཙང་ཨ་ནི་དུས་ནམ་ཡང་ཉོན་མོངས་པ་དང་བྲལ་སྲིད་ཀྱི་མ་རེད། སྨན་པའི་ངག་མ་ཉན་ན་སྨན་དག་གིས་སྐྱེ་དགུའི་ནད་པ་གསོ་བར་ག་ལ་འགྱུར། བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ལེའུ་ཞེས་བྱ་སྟེ་བཞི་པའོ་ཟེར། ད་དེ་ལེའུ་བཞི་པ་བག་ཡོད་བསྟན་པ་ཟེར་ཏེ། དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་བྱེད་པ་ལ་བག་ཡོད་ཡག་པོ་ཅིག་མ་བསྟེན་པའི་བག་མེད་ཅིག་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་སྲུང་ཐུབ་ཡོད་མ་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བཟུང་སྟེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་རང་གིས་ཚུལ་བཞིན་དུ་སྤྱོད་དགོས་ཀྱི་རེད། ཚུལ་བཞིན་དུ་སྤྱོད་པ་བྱེད་པ་ལ་རང་གི་བློ་དེ་བག་ཡོད་བསྟེན་པ་ཅིག་དགོས་ཀྱི་ཡིན་པ་རེད། བག་ཡོད་བསྟེན་ནས་ནི་བྱ་རུང་བ་དང་མི་རུང་བ་དེ་ཚོ་བརྟག་དཔྱད་བྱེད་བྱས་ནས། ད་ག་ཟེ་ཇ་ཚོང་དུ་དཔེར་ན་བྱ་རུང་དང་མི་རུང་ཐོག་མ་བརྟག་དཔྱད་ཁྱོན་ནས་མ་བྱས་བྱས་ནས་བྱ་བ་དེ་ལ་ཞུགས་པ་མ་ཡིན་པ། བྱ་བ་དེ་རུང་གི་འདུག་མི་རུང་། བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་གྱི་འདུག་མི་འདུག་བྱང་ཆུབ་སེམས་དཔའི་སྡེ་སྣོད་དང་འགལ་གྱི་འདུག་མི་འདུག་གལ་ཏེ་བྱང་ཆུབ་སེམས་དཔའ་ནི་བསླབ་བྱ་ལ་འགལ་བའི་གི་ཉེས་པ་འབྱུང་གི་འདུག་མི་འདུག་དེ་ཚོ་བརྟག་དཔྱད་བྱས་བྱས་ནས། ད་ཉེས་པ་དང་འགལ་བའི་དང་བྱང་ཆུབ་སེམས་དཔའི་སྡེ་སྣོད་དང་འགལ་བའི་དེ་འདྲ་ཡིན་ན་ཕར་སྤང་། དེ་ལྟ་བུ་མ་ཡིན་པ་དེ་ནི་དེ་འདྲ་ཡིན་ན་རང་གི་བྱ་བ་དེ་ལ་འཇུག་འོ་དེ་འདྲ་བྱེད་དགོས་རེད་ཟེར། དེ་ལ་བག་ཡོད་བསྟེན་པ་ཟེར་གྱི་རེད་པ། ཆོག་པ་དང་མི་ཆོག་པ་ལ་སོགས་པ་དེ་ཚོ་བྱེད་པ་རེད། ད་ལེའུ་ལྔ་པ་དེ་ཡིན་ན་གསང་བའི་ལེའུ་ཟེར་གྱི་དེ་རེད། ད་ཤེས་བཞིན་བསྲུང་བའི་ལེའུ་ཟེར། བག་ཡོད་བསྟེན་ནས་རང་གི་སེམས་ལ་དྲན་པ་དང་ཤེས་བཞིན་གཉིས་ཀྱི་བྱ་ར་མ་བྱས་པ་ཡིན་ན་རང་གི་སེམས་དེ་ཉོན་མོངས་པའི་དབང་དུ་འགྲོ་བྱས་ནས་ཁྱོན་ནས་ངོ་མི་ཤེས་པ་ཆགས་ཀྱི་རེད། དཔེར་ན་ང་རང་ཚོ་ཉོན་མོངས་པའི་དབང་དུ་འགྲོ་བྱས་ནས་ཆུ་ཚོད་2་ཙམ་3་ཙམ་དེ་འདྲ་འགྲོ་ན་སོ་སོ་ག་པར་ཁྱོན་ནས་བསམ་བློ་མ་གཏོང་བ་བྱས་ནས་པས་ཧ་མ་གོ་བ་བྱས་ནས་བསྡད་དེ། ཁ་ཤས་ཁ་ཤས་ཉི་མ་གཅིག་ཙམ་བར་དུ་ཉོན་མོངས་པའི་དབང་དུ་འགྲོ་ན་ཁྱོན་ནས་ཧ་མ་གོ་བ་བྱས། རང་གི་སེམས་ཉོན་མོངས་པའི་དབང་དུ་འགྲོ་བ་ཡིན་ན་ཡང་ཧ་མ་གོ་བ་ཞིག་ཡོད་རེད་བ། དེ་གཙོ་བོ་གཙོ་བོ་ག་རེ་རེད་ཟེར་ན་ཉོན་མོངས་པ་ཡོང་གི་འདུག་མི་འདུག་དྲན་ཤེས་ཀྱི་ཡང་ནས་ཡང་དུ་དྲན་ཤེས་རྒྱུན་མ་མ་བསྟེན་པས། དེ་གི་སྐྱོན་ཡིན་པ་རེད། དྲན་ཤེས་རྒྱུན་མ་མ་བསྟེན་པ་ཡིན་ཙང་རང་གི་སེམས་དེ་ཉོན་མོངས་ཀྱི་དབང་དུ་སོང་བ་རེད། གལ་སྲིད་དྲན་ཤེས་རྒྱུན་མ་བསྟེན་པ་ཡིན་ན་ཉོན་མོངས་པ་ཡོངས་གྲོལ་བྱེད་ཀྱི་འདུག་ན་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད་བ། ཤེས་བཞིན་བྱ་ར་བྱེད་བྱས་ནས་གཉེན་པོ་ག་རེ་བསྟེན་དགོས་པ་དེ། དཔེར་ན་འདོད་ཆགས་ཀྱི་གཉེན་པོ་ཡིན་ན་མི་སྡུག་པ་དང་། ཞེ་སྡང་གི་གཉེན་པོ་ཡིན་ན་བྱམས་པ་སྒོམ་ཡས་དང་། ང་རྒྱལ་གྱི་གཉེན་པོ་ཡིན་ན་ཁམས་ཀྱི་རང་དབྱེ་སྒོམ་ཡས་དང་། གཏི་མུག་གི་གཉེན་པོ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བའི་སྒོམ་ཡས་ལ་སོགས་པ་སོགས། རང་རང་གི་ཉོན་མོངས་རྣམས་ཀྱི་གཉེན་པོ་གང་གསུངས་པ་དེ། ཁ་ཐུག་ཁ་ཐུག་བསྟེན་ཐུབ་པ་ཞིག་དགོས་རེད། དེ་བསྟེན་པར་བྱེད་པ་ལ་ཤེས་བཞིན་གྱི་བྱ་ར་བྱས་ནས་ཡང་ནས་ཡང་དུ་སོ་ལྟ་བྱེད་བྱས་ནས། སོ་པ་གིས་སོ་ལྟ་བྱས་ན་ཡིད་བྱས་ནས་བརྟག་དཔྱད་བྱེད་དགོས་རེད་བ། འོ་དེ་བྱང་ཆུབ་སེམས་དཔའ་ལ་ད་གལ་ཆེ་ཤོས་དེ་དེ་ཡིན་པ་རེད། དེ་གལ་ཆེ་ཤོས་དེ་ཡིན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ལུས་ངག་གཉིས་མི་གཙོ་བ་བྱས་ནས་སེམས་གཙོ་བོ་རེད་བ། ད་བྱང་ཆུབ་སེམས་དཔའ་ལུས་ངག་མི་གཙོ་བ་བྱས་སེམས་གཙོ་བོ་ཡིན་ཟེར། སེམས་གཙོ་བོ་ཡིན་ཙང་སེམས་ལ་བྱ་ར་ཡག་པོ་ཅིག་བྱེད་བྱས་ནས་སེམས་དེ་ཚུལ་བཞིན་དུ་ཡག་པོ་ཅིག་གནས་ཐུབ་པ་ཡིན་ན་ལུས་ངག་གི་བྱ་བ་གཉིས་པོ་དེ་དབང་དུ་བསྡུ་ཐུབ་དགོས་རེད། ད་ལུས་ངག་གི་བྱ་བ་རྐྱང་རྐྱང་ལ་དཔེར་ན་བརྟག་དཔྱད་བྱས་པའི་དབང་དུ་བཏང་ན་ཡང་དཔེར་ན་བག་ཡོད་བསྟེན་པ་ལ་སོགས་པ་བྱས་བྱས་ནས་ལུས་ངག་གཉིས་པོ་དེ་གོ་ཞུ་མ་ཞུ་མ་གཏོང་བ་བྱས་ནས། ང་ཚོ་བྱས་ནས་སོ་སོ་ཐར་པའི་སྡོམ་པ་ནང་བཞིན་བྱས་ནས། དེ་ནས་རྟ་མི་མགོ་རྟ་མི་མགོ་འདུལ་བར་བྱེད་པ་ལ་དེ་ནས་སྲོག་དང་འདྲ་བ་དེ་སོ་སོ་ཐར་པའི་སྡོམ་པ་དེ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་པ། འོ་དེ་ནང་བཞིན་བྱས་ནས་བྱས་པ་ཡིན་ན་སེམས་ལ་བྱ་ར་མ་བྱས་པ་བྱས་དྲན་ཤེས་རྣལ་མ་མ་བསྟེན་པ་ཡིན་ན་སེམས་དེ་གོ་ཞུ་མ་ཞུ་ཅིག་འགྲོ་བྱས་ནས་རང་གི་སེམས་ལ་ནི། བརྗེད་ངས་ཀྱི་ཆོམ་རྐུན་ལ་སོགས་པ་དེ་ཚོ་གིས་འཕྲོག་བྱས་ནས་དགེ་རྩ་ཚང་མ་ཐམས་ཅད་འཇོམས་ཚར་ན་ཡང་ད་ལྟ་ཧ་མ་གོ་ཡས་དེ་འདྲ་ཆགས་ཀྱི་ཡིན་པས། དེ་ཡིན་ཙང་སེམས་ལ་དྲན་ཤེས་རྣལ་མ་བསྟེན་པ་ཅིག་དང་དྲན་ཤེས་བསྟེན་པ་ཙམ་གྱིས་མ་ཟད་པར་ཤེས་བཞིན་གྱི་བྱ་ར་བྱེད་བྱས་ནས། དེ་ནས་སྐབས་འཕྲལ་སྐབས་འཕྲལ་དུ་གཉེན་པོ་བསྟེན་ཐུབ་པ་དེ། འོ་དེ་ལ་དེ་ནས་གསང་བའི་ལེའུ་ཟེར། གསང་བའི་ལེའུ་ཡོང་དགོས་ཡས་དེ་རྒྱུ་མཚན་དེ་ཡིན་པ་རེད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུངས་ཏེ་ཟེར་དུས། བསླབ་པ་བསྲུང་བར་འདོད་པ་ཡིས་ཟེར། བསླབ་པ་ག་རེ་བསྲུང་དགོས་རེད་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་སློབ་ཀྱི་འདུག་མི་འདུག་བྱང་ཆུབ་སེམས་དཔའི་བསླབ་པ་དེ་ཚུལ་བཞིན་དུ་སློབ་ཀྱི་འདུག་མི་འདུག་འོ་དེ་བསྲུང་བར་འདོད་པའི་གང་ཟག་རྣམས་ཀྱིས་རབ་ཏུ་བསྒྲིམས་བྱས་ནས་ནུས་ཤུགས་ག་ཚོད་ཡོད་པ་བཏོན་བྱས་ནས་རང་གི་སེམས་དེ་བསྲུང་བ་དེ་ན་གལ་ཆེན་པོ་རེད་ཟེར། གལ་ཆེན་པོ་རེད་ཟེར། ལུས་ངག་གཉིས་པོ་དེ་སེམས་དབང་དུ་བསྡུ་བ། སེམས་དབང་དུ་འགྲོ་གི་རེད་བ། གཙོ་བོ་གཙོ་བོ་དེ་སེམས་དེ་རེད་བ། སེམས་དེ་གིས་ཡག་པོ་བྱས་པ་ཡིན་ན་ལུས་ངག་གཉིས་པོ་དེ་བྱ་བ་ཡར་འགྲོ་གི་རེད། སེམས་དེ་གོ་ཆོད་མ་ཆོད་ག་བ་དེ་བྱས་པ་ཡིན་ན་ལུས་ངག་གཉིས་པོ་དེ་ག་ཚོད་བསྲུང་ཁ་བྱས་ན་ཡང་བསྲུང་ཐུབ་ཡ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། གཙོ་བོ་རབ་ཏུ་བསྒྲིམས་ནས་སེམས་བསྲུངས་ཏེ་ཟེར་དེ་ཡིན་པ་རེད། སེམས་བསྲུང་བ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། སེམས་དེ་བསྲུང་བ་མ་བྱས་ན། བསླབ་པར་བསྲུང་བ་ཡོད་མི་ནུས་ཟེར། སེམས་མ་བསྲུངས་པ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་པ་དེ་བསྲུང་ཐུབ་ཀྱི་མ་རེད་ཟེར། སེམས་མ་བསྲུངས་པ་ཡིན་ན་བྱང་ཆུབ་སེམས་དཔའི་བསླབ་པ་ཕར་ཙམ་བཞག་ནས་དེ་ནས་གཞན་མ་དེ་འདྲ་དགེ་བསྙེན་གྱི་སྡོམ་པ་ཙམ་ཡང་ནི་བསྲུང་ཐུབ་ཀྱི་མ་རེད་བ། སེམས་ཀྱི་གླང་པོ་ཡིད་གཏོང་བ། མནར་མེད་གནོད་པ་བྱེད་པར་ཐལ། གླང་ཆེན་མ་ཐུལ་སྨྱོན་པ་ཡིས། དེ་ན་དེ་འདྲ་གནོད་མི་བྱེད་ཟེར། སེམས་ཀྱི་གླང་པོ་ཟེར་དེ་ད་གླང་པོ་ཆེ་དང་སེམས་གཉིས་པོ་དེ་འདྲ་རེད་པ། གླང་པོ་ཆེ་སྨྱོན་པ་ཡིན་ན་ཏོག་ཙམ་བྱས་ནས་གློད་བཞག་པ་ཡིན་ན་ཁོ་ག་བ་ག་ས་གནོད་བྱེད་ཁ་འགྲོ་ཡ་ཅིག་མ་གཏོགས་གཞན་ག་གེ་ཡོད་མ་རེད། མི་གང་ག་ལ་ཕར་གནོད་བྱེད་ཁ་འགྲོ་གི་རེད། དེ་ནས་སྲོག་ཆགས་ཡང་མང་པོ་ཅིག་བསད་ཀྱི་རེད། དེ་ནང་བཞིན་བྱས་ནས་སེམས་དེ་ཡིན་ན་གླང་པོ་ཆེ་སྨྱོན་པ་དང་གཅིག་པ་རེད་ཟེར། དེ་ཡིན་ཙང་གླང་པོ་ཆེ་སྨྱོན་པ་དེ་སྨྱོན་པ་མ་ཡིན་པ་བཟོས་བྱས་ནས་ཤེས་བཞིན་གྱི་ལྕགས་ཀྱུ་དང་དྲན་པའི་ཐག་པ་ལ་སོགས་པ་དེ་ཚོ་ནི་སེམས་དེ་ནང་དུ་ཕར་བཏགས་བྱས་ནས་རང་གི་དབང་དུ་བསྡུ་རུ་བཅུག་དགོས་རེད། རང་གི་དབང་དུ་བསྡུས་པ་ཡིན་ན་དེ་ནི་སོ་སོ་གང་ལ་གང་འདོད་ཀྱི་བྱ་བ་ལ་འཇུག་དགོས་རེད་མ་གཏོགས་སེམས་ཀྱིས་ནི་ག་པར་ཁྲིད་ཁྲིད་ཀྱིས་འགྲོ་གི་མ་རེད་པ། དེ་ནས་སེམས་ཀྱི་གླང་པོ་ཡིད་གཏོང་བ། མནར་མེད་གནོད་པ་བྱེད་པར་ཐལ་རེད་ཟེར། ད་སེམས་ཀྱི་གླང་པོ་དེ་བས་བག་མེད་འདྲ་མོ་ཅིག་ལ་ཕར་གཏོང་བྱས་ནས་ཁོ་ག་བ་ག་སར་འགྲོ་རུ་བཅུག་པ་ཡིན་ན་ཁོས་གནོད་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། དམྱལ་བ་ནང་མར་ཁྲིད་ཡས་ཀྱི་གནོད་པ་དེ་བྱེད་ཀྱི་རེད་ཟེར། དམྱལ་བ་ནང་མར་ཁྲིད་ཡས་ཀྱི་ཁོ་ལ་གནོད་པ་དེ་བྱེད་ཀྱི་རེད་ཟེར། མནར་མེད་ཡིད་དུ་མི་འོང་བ་མྱོང་རུ་བཅུག་གི་རེད་ཟེར། འོ་དེ་འདྲ་བའི་དེ་ནས་སེམས་ཀྱི་གླང་པོ་གིས་གནོད་པ་བྱེད་པ་དེ་དང་གླང་ཆེན་མ་ཐུལ་བ་བྱས་ནས་སྨྱོན་པ་དེ་གིས་གནོད་པ་བྱེད་པ་དེ་འདྲ་ཡ་ཡོད་མ་རེད་ཟེར། གླང་པོ་ཆེ་མ་ཐུལ་བ་ཅིག་སྨྱོན་པ་ཅིག་གིས་རང་ལ་གནོད་པ་བྱེད་ཁ་ཡོང་གི་འདུག་ན་རང་གི་ལུས་དེ་འཇོམས་པར་བྱེད་ཀྱི་རེད་པ། ལུས་དེ་འཇོམས་པར་བྱེད་ཀྱི་རེད་མ་གཏོགས་སེམས་འཇོམས་པར་བྱེད་ཐུབ་ཀྱི་མ་རེད། ལུས་དེ་འཇོམས་པར་བྱེད་པའི་དེ་ཐག་ཐུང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 ་རེད་པ། ཚེ་འདི་ཙམ་གྱིས་ལུས་སེམས་ཁ་བྲལ་བྱས་ནས་འཆི་བ་ཙམ་གྱིས་བྱེད་ཐུབ་ཀྱི་རེད་མ་གཏོགས་ཚེ་ཕྱི་མ་དཔེར་ན་བསྐལ་པ་མང་པོའི་བར་དུ་ཕུང་བར་བྱེད་ཐུབ་ཀྱི་མ་རེད་པ། ད་རང་གི་སེམས་ཀྱི་གླང་ཆེན་སྨྱོན་པ་དང་འདྲ་བ་དེ་མ་བཏུལ་བ་བྱས་ནས་ཁོ་ནི་རྒྱ་ཡན་དུ་བཏང་ནས། ག་བ་ག་ས་བཏང་ཀྱང་རྒྱ་ཡན་དུ་བཏང་བ་ཡིན་ན་དེ་ཡིས་གནོད་པ་བྱེད་པ་དེ་ཡིན་ན་བསྐལ་པ་མང་པོའི་བར་དུ་གནོད་བྱེད་ཀྱི་རེད་ལ། སྡུག་བསྔལ་དེ་ཡང་དེ་ནས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ལ་སོགས་པ་ཚོ་སྟེར་ཐུབ་ཀྱི་རེད་བ། གླང་པོ་ཆེ་སྨྱོན་པ་དེས་དེ་ལྟ་བུ་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་།